ང་ཚོས་དབུ་མ་ཤེས་རབ་ལ་འཇུག་པ་དེ་ནས་འདོན་འདོན་རེད། ད་དབུ་མ་ཤེས་རབ་ལ་འཇུག་པ་འདོན་བསྡད་པའི་ནང་ལོགས་ནས། དེ་ནས་མཐའ་བྲལ་གྱི་ལྟ་བ་གཏན་ལ་འབེབས་རེད། ད་གཅིག་དུ་བྲལ་གྱི་རིགས་པ་བཤད་འདུག་ཡོད་ར། གཅིག་དུ་བྲལ་གྱི་རིགས་པ། གཅིག་དུ་བྲལ་གྱི་རིགས་པ་བཤད་པ་དེའི་ནང་ལ། དེ་ནས་བཤད་པ་དེའི་ནང་ལ། དེ་ནས་སྒྲུབ་ངག་འགོད་པ་དང་། ཚུལ་སྒྲུབ་པ་དང་རྩོད་པ་སྤང་བ། ཁྱབ་པ་སྒྲུབ་པ་དང་དེ་ནས་ཕྱིན་གྱི་ཡོད་ད་ར། ད་ཁ་ཤས་ཤིག་གི་ནང་ནས་ད་ཚུལ་སྒྲུབ་པ་དེ་བཤད་བསྡད་ཡོད་རེད། དེ་ནས་ཚུལ་སྒྲུབ་པ་དེ་ལ་དེ་ནས་ཕྱོགས་ཆོས་དང་ཁྱབ་པ་སྒྲུབ་པ་གཉིས་ད་ལས། དེའི་གི་ནང་ལོགས་ནས་དེ་ནས་ཕྱོགས་ཆོས་སྒྲུབ་པ་དེ་ཡག་རེད། ད་ཕྱོགས་ཆོས། ཕྱོགས་ཆོས་སྒྲུབ་པ་དེ་ཉིད་ལ་དེ་ནི་ཕྱི་དོན་མེད་པ་དང་རྣམ་རིག་མེད་པ་རྣམ་པ་གཉིས་ཡོད་པའི་ནང་ནས་དེ་ནི་ཕྱི་དོན་མེད་པའི་གི་ཚུལ་དུ་བཤད། དེ་ནས་ཕྱི་དོན་མེད་པའི་ཚུལ་བཤད་ས་དེ་ཉིད་ལ་དེ་ནི་རྩོམ་གཞི་རྡུལ་ཕྲན་མེད་པ་ཞེས་དང་རྩོམ་པ་རགས་པ་མེད་པ། ད་དེ་འདྲ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་ནི་རྩོམ་གཞི་རྡུལ་ཕྲན་མེད་པ་དེ་བཤད་དུ་ཡོད། ད་འདི་ས་བཅད་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ས་བཅད་དེ་གི་དེ་ནི་དོན་ཚན་རྡོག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 ་འདྲ་དེ་དེ་སྟོན་གི་རེད། ངས་ཁ་སང་བཤད་དེ་ནི་ཁྱེད་རྣམ་པ་ལ་དེ་ནི་ད་ང་རང་གི་མྱོང་བའི་གི་སྐད་ཆ་དེ་ཚོ་བཤད་ར། དཔེ་ཆ་ལྟ་བུ་གནས་སྐབས་སུ་ལ་ང་ལ་ཉམས་མྱོང་བཤད་ཡ་ཡོད་རེད་ཟེར། ཏོག་ཙམ་བཤད་ཡ་ཡོད་རེད། ད་དེ་རེད། དཔེ་ཆ་ལྟ་དུས་ལྟ་ཀློག་དེ་ལྟ་ཀློག་སྡུག་ཅག་ཞུ་ཟེར་དེ་ར། མི་ལ་བཤད་བསམ་ནས་དེ་རེད། དཔེ་ཆ་ད་དེ་ལྟ་ཀློག་སྡུག་ཅག་སྤྲང་མོ་རེད་ད་ལེ། དེ་ནས་གང་ཡིན་ཟེར་ན་ང་ཁ་ཡོད་ཁ་མེད་ཆགས་རེད། ང་དེ་འདྲ་ཟེར་ནས་བཏང་བསྡད་མཁན་དེ་བླ་མ་དེ་ནས་སྐྱོབ་ར་ཚ་བླ་མ་ས་དགའ་རིན་པོ་ཆེ་ལབ། གསར་བཞེས་ལབ་རེད་ཅིག་ཡོད་ར། དེའི་བླ་མ་དེ་ལ་ཁྱད་མཚར་སྤྲང་མོ་ཞིག་ཡོད་ར། ཡག་པོ་སྤྲང་མོ་ཅིག་རེད་བ། ངས་རྟག་པར་བཤད་དགོས་རེད། དེ་ནས་ཉི་མ་གཅིག་ང་གཅིག་སོང་ཡིན། ཁོང་གི་བླ་བྲང་ལ། ཚེ་ཆུ་ཚོད་ཏོག་ཙམ་ཚོ་བོ་ཆགས་གཅིག་སོང་ཡིན། དེ་ནས་ཁོ་རང་ཚོ་བླ་བྲང་གི་མ་ཆེན་ཨ་ནེ་ཞེས་འོ་རེད། དེ་ལ་ཁ་ལག་འདུག་གས་ལབ་སོང་། མོས་མི་འདུག་ལབ་སོང་། ད་ངས་ཁ་ལག་ཟ་ཚར་ཡིན། འདི་དགའ་དབང་ཟ་ཤོག་ཟེར། ང་མིང་དགའ་དབང་ལབ་ར། སྤྲད་སོང་། ངས་ཟ་ཡིན། རྗེས་མ་བལྟ་དུས་དེ་ཉིན་མོ་ཁ་ལག་ཁྱོན་ནས་ཐོབ་མི་འདུག་བ། སྤྲུལ་སྐུ་དང་ཁོ་རང་གི། ད་ནི་དུ་དཔེ་ཡག་པོ་བྱས་རེད་ད། ཡག་པོ་བྱེད་དུས། ད་བཀའ་གཅིག་བཏང་ཚར་དུས་དེ་ལ་ཡིན་མིན་ཟེར་ནས་ཞེ་དྲག་ལབ་བསྡད་ས་ཡོད་མ་རེད། དེ་ལ་ཕར་ལས་བཞག་ནས་ཡག་ཤོས་རེད་མ་གཏོགས། ལས་དགོས་པའི་སྟེང་དེ་ཉིད་ལ་རྒྱག་སྟངས་ཟེར་ནས་གཅིག་རྒྱག་སྟངས་དྲང་མོ་གི་ཟེར་གི་རེད། དེ་ནས་ཤི་ད། དེ་ནས་སུས་ད་ལབ་རེད། ད་ང་ཚོས་ལབ་ན་གསོན་པོ་རེད་གཤིན་པོ་རེད་ལྟ་གི་མ་རེད། ཕར་ཤི་ན་ཤི་སོས་ན་སོས་པ་གདོང་ཤོག་ལ་མ་གཏོགས། ཆུ་ནང་མར་ད་བྱས་ར་ད། དེ་ཡིན་དུས་དེ་ནས་དཔེ་ཆ་ལྟ་ང་འདོད་དེ་ནས་དེ་ཡིན་ཟེར་ན་དེ་ཡིན་ལབ་དགོས་རེད་མ་གཏོགས་འཁྱམ་དེ་ཡིན་ཟེར་ན་འགྲིག་གི་མ་རེད། དེ་ཡིན་ཟེར་ན་བཤད་ཡག་རེད་མ་གཏོགས་པ་གི་དེ་ལས་ཤི་སོང་མ་སོང་གི་སྡང་བ་ཟེར་ས་ཡོད་མ་རེད། ཉན་མཁན་དེ་ཁོ་ལ་ཡང་དབང་ཆ་ཡོད་མ་རེད། ཕར་ཉན་ཤོག་ཡག་རེད་མ་གཏོགས། དེ་ཡང་ད་ཁོ་དཀོན་མཆོག་མཁྱེན། ངའི་རོགས་པ་མཁན་པོ་དཔལ་བརྟན་ཟེར་བ་ཞིག་ཡོད། དེ་རྩོམ་པ་ཟེར་ཡག་དེ་ཤིང་དེ་མཁྲེགས་པོ་རང་དུ་ཡོད་མ་རེད། དངོས་གནས་གྲུ་བཞི་ད་འདི་ཚོ་ཚོ་གྲུ་བཞི་ཞིག་ཡོད་རེད། དེ་མགོ་ལ་བརྒྱབ་ནས་ཐ་ར་ཐ་ར་གཏོར་བཞིན་འདུག་མིའི་མགོ་དེ་ཁྱད་མཚར་མཁྲེགས་པོ་དྲང་མོ་ཡིན། དེ་ག་གང་བྱས་མི་འདུག་ཁོ་ད་ལྟ་ཀླད་པ་རེད། དེ་ཚོ་འཕྲོ་བརླག་ཅི་ག་ཚད་མི་འདུག་ཁོ་དེ། དེ་འདྲའི་དྲང་མོ་ཞིག་གདོང་རེད། དེ་ང་ཚོ་གདོང་ར་དཔེ་དྲང་མོ་གདོང་རེད་ཡ། སྐབས་ཤིག་ང་ལ་འདི་ཤེས་མགོ་བསྟན་སྤྱི་ཚོགས་སྟེང་ནས་ཅིག་བརྒྱབ་སོང་ཁ་ཁ། ཚ་དབང་དབང་རེད། རྒྱག་པ་ཞིག་བརྒྱབ་སོང་ཁ་ཁ། ངས་བསམ་དུས་རྒྱག་པ་དེ་ཁོ་རང་ཀླད་པ་ནང་ན་མར་འཛུལ་སོང་བསམ་སོང་། ཡིན་ནའི་ཀྱང་རྨ་བཟོས་མི་འདུག་སྐྱི་མོ་ལ་རྨ་བཟོས་མི་འདུག་ཀྱང་དེ་ལྟར་ང་རང་སྐྲག་འདར་བྱས་ནས་བསམ་རྒྱུ་རེད་འདུག་བ། དེ་འདྲ་ཞིག་ཡོད་རེད། དེའི་གི་རྐྱེན་ལ་བརྟེན་ནས་དེ་ནས་བཤད་ཡག་བསམ་བློ་བཏང་དེ་ར། ངས་འདི་དེ་ནས་དཔེ་ཆ་ལྟ་དུས་འདི་ལ་འགྲེལ་བཤད་ཕར་རྒྱབ་མཁན་ཚོ་དྲི་བ་བཏང་སོང་ནས་ལན་དེ་ཕར་རྒྱག་སོང་། ད་དུ་ཚོ་ཅན་རང་དེ་ལྟ་ལོ་སྡུག་ཅག་དེ་དངོས་གནས་ཟེར་དུས་ང་ཚོས་དེ་ཁ་ལག་བཟོ་ཡག་དེ་ཟ་ཡག་གི་ཆེད་དུ་རོ། མི་ལ་སྤྲད་ཡག་གི་ཆེད་དུ་དཀོན་པོ་རེད། ད་རྩིས་པ་ཙམ་རེད། དངོས་གནས་ཟེར་དུས་ཁ་ལག་བཟོ་ཡག་ཟ་ཡག་གི་ཆེད་དུ་རེད། དེ་ནང་གི་དཔེ་ཆ་ལྟ་ཟེར་ཡག་དེ་སོ་སོ་ཉམས་ལེན་གྱི་ཆེད་དུ་བལྟས་ཡོད་ན། དེ་འདྲའི་བསམ་བློ་བཏང་སྟེ་བཟོས་ན་དེ་ནས་སོ་སོ་ལ་ཕན་ཡག་པོ་ཐོགས་གི་རེད་ཟེར། ད་དེ་འདྲ་ཆགས་དོ་རེད། ད་ཟེར་མིན་ད་ང་དེ་ད་ལྟ་ཀློག་སྡུག་ག་རེད་རེད་རེད་ལབ་ན་ཡང་རྙེད་པོ་བཤད་མི་འདུག་ཁྱེད་ཚོས་ལྟ་ཀློག་ཁ་ཤས་ལག་ཁྱེར་ཐུབ་ཡག་ཆེད་དུ་རེད། སོ་སོ་ཉམས་སུ་ལེན་ཡག་ཆེད་དུ་མ་རེད། འགྲེལ་བཤད་རྒྱག་ཡ་ཆེད་དུ་མ་རེད། གནས་སྐབས་དེ་ནི་ལག་ཁྱེར་ཐོབ་ན་དེ་ལས་ཀ་དེ་རེད། དངོས་གནས་མགོ་སྐོར་རེད་ད། ལག་ཁྱེར་ཙམ་ལ་རེ་བ་ཟེར་ཡ་དེ་དངོས་གནས་མགོ་གཡོག་མགོ་སྐོར་ཟེར་ཡ་དེ་རེད། མགོ་སྐོར་ཆེ་ཤོས་དེ་རེད། ཁྱེད་རང་ལ་ཕན་ཐོགས་མ་རེད། རོགས་ལ་ཅག་ཕན་ཐོགས་མ་རེད། དེ་འདྲ་ཆགས་ཐོག་རེད་ད། ཕན་ཅག་ཐོགས་མི་འདུག་དེ་རེད། ད་ང་ཉམས་མྱོང་ཡོད། འོ་ད་དེ་འདྲ་ཅིག་དེ་རེད། ད་དེ་འདི་དེ་ནས་ད་ནང་བཞིན་དེ་ནས་རྩོམ་ཡག་ལ་ཡ་ད། དེ་ནས་དེ་ཉམས་མྱོང་ཡོད་རེད་ཞུས་ཡིན་པ། ད་ནི་མང་པོ་འདྲ་བྲིས་དེ་ར། ད་ཡག་ག་བྲིས་རེད། སྡུག་ག་བྲིས་རེད། ད་དེ་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ན་སྡུག་ག་བྲིས་དེ་ར། སྡུག་ག་སྡུག་རེད། སྡུག་ཚད་དེ་ཚོ་བྲིས་དེ་རེད། ད་ནི་ད་ཁ་ཚ་བཞག་ཀྱང་དེ་ནི་ས་ཆེན་ལྔ་ལྡན་གྱི་ཁྲིད་ཡས་ཀྱི་བྲིས་ཤག་ཡིན། དེ་ནི་ཁ་ཚང་ཁ་ཉིན་མོ་ཁ་ཉིན་མོ་ག་རོ་གཅིག་ལ་ཐག་ཤོག་སོང་། བྲིས་དང་ངེས་པར་བྲིས་རོགས། ད་ཡག་ག་ཆགས་ཡོད་སྡུག་ག་ཆགས་ཡོད་ཅག་ཧ་གོ་མ་སོང་། ལིང་ཐོང་གི་ཡི་གེ་ཞིག་བཏང་ཞིག་ད་ཅིག་བལྟས་ཡིན་ཁུ། ཡག་པོ་རེད་ད། ཡིན་ནའི་དཔེ་མིང་ཞིག་ནི་རེད་འབད་ད་ལབ་འདུག་སྟེ། ད་གང་ལྟར་འབྲི་གུང་པའི་སྤྱི་ཚོགས་ནང་ནས་ད་ལྟ་དེ་རྒྱུག་བསྡད་གི་ཡོད་རེད། ད་ཝི་ཆེ་ཊི་ཟེར་ན་འདྲ། སྐད་འཕྲིན་ཟེར་ན་འདྲ། འཕྲིན་ནང་ནས་རྒྱུག་བསྡད་གི་ཡོད་རེད་ད། ད་ཁོ་ཚོས་གང་ལབ་ཡོང་གི་ཡོད་ཧ་མི་གོ། དེ་འབྲི་གུང་པ་རེད་བ། དེ་གདམས་ངག་དེ། སྤྱིར་བཏང་བཀའ་བརྒྱུད་པའི་གདམས་ངག་རེད། དེ་ནང་ནས་འབྲི་གུང་པའི་རྩོམ་འདུག་ཟེར་རེད་ད། དེ་འདྲ་སེ་ཉམས་མྱོང་འདུག་དེ་ནས་ད་དེ་གི་ཉམས་མྱོང་ད་མང་པོ་ཞིག་ཡོད་ར། ད་ཉམས་མྱོང་མང་པོ་ཞིག་ཡོད་པའི་ནང་ལོགས་ནས་དེ་ནས་འདི་གི་དེ་ནས་ས་བཅད་དེ་དཀའ་ལས་ཁག་པོ་རེད་འདུག་ལབ་ཡིན་པ། ས་བཅད་དེ་ཡག་པོ་ཞིག་བསམ་བློ་དང་པོ་གཞུང་དེ་ཡག་པོ་ཞིག་ད་དེ་ཚེ་ས་བཅད་དེ་ཡག་པོ་ཞིག་འགྲིག་ཚར་ན་དེ་ནས་ཁ་ཁོ་དཔེ་ཤོད་ཡ་ལས་སླ་བོ་དཔེ་ར་མོ་རེད། ད་དེ་ནས་ག་རེ་དཔེ་ཤོད་དགོས་འདུག་ཚང་མ་ཧ་གོ་གི་འདུག་བ། དེ་མ་གཏོགས་ཚང་མ་དཔེ་ཤོད་ནས་ནི་མ་འགྲིག་བཀའ་བསྟན་འགྱུར་པོ་ཏི་300་ལྷག་ཙམ་བཀའ་དཔེ་ཤོད་ནས་ནི་མ་འགྲིག་འགྲིག་རོགས་བྱེད་གི་མ་རེད། ས་བཅད་དེ་ཡག་པོ་ཕར་བསྒྲིགས་ཤོག་དེ་དེ་ནས་ཏག་ཏག་ག་བ་ནས་ཀོ་པི་ཟེར་གི་ད་དབྱིན་ཇི་སྐད་ལ་ཀོ་པི་ང་ཚོས་ཟེར་ན་དཔེ་ཤོད་ག་རེ་ཟེར་གི་ད་ཏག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 ་ཧ་གོ་ནས་དེ་ནས་ཕར་ལྷན་པོ་རྒྱབ་ལེན་དེ་ཟེར་ནས་ཏག་ཏག་ཏག་བསྒྲིགས་ཤོག་འདུག་དེ་ས་བཅད་དེ་གལ་ཆེན་ཆེ་བ་རེད་ད། དེ་འདུག་དེ་ནས་ངས་དུ་ས་བཅད་དེ་གཏོང་བསྡད་པ་ཡིན། ད་དེ་འདྲའི་ནང་ལོགས་ནས་ཁ་སང་ང་ཚོས་དེ་ནས་ད་ས་བཅད་དེ་མ་བཤད་བསྡད་པའི་ནང་ནས་དེ་ནས་རྩོམ་གཞི་རྡུལ་ཕྲན་མེད་པ་ཟེར་ཡ་དེ་རེད་བ། དེ་རེད་བ་ད། རྩ་བ་དེ་མ་གཏོང་རོགས། ངས་ཁྱེད་ཚོ་མགོ་གཡོག་མགོ་སྐོར་བྱེད་དགོས་རེད། ངས་ནི་མགོ་གཡོག་མགོ་སྐོར་བྱེད་དགོས་རེད། སྔོན་མ་ངས་དཔེ་ཆ་གཏོང་ར། སྐད་ཆ་བདེན་པ་ཞིག་གཏོང་བ་ཡིན་ད། དེ་ནས་ངས་དཔེ་ཆ་དེ་ཚོ་གཏོང་རེད། ང་ལོང་ཡོད་མ་ར། དབུ་མ་འཇུག་པ་རྩ་བ་ལོང་ཐུབ་མྱོང་མི་ཡོང་ངས། འགྲེལ་པ་ཐུབ་མྱོང་མེད། གང་ཡིན་ཟེར་ན་དབུ་མ་འཇུག་པ་ཁ་ཤས་གཅིག་དེ་ད་རྒྱུད་དྲུག་ཤེས་ལོང་ཡོད་རེད་ལབ་གི་འདུག་མ་གཏོགས་དངོས་གནས་ལོང་ཡོད་པ་ཞིག་གང་ཞིག་ཅག་ཐོབ་མ་སོང་གོ། དེ་འདྲ་ཞིག་གཏོང་དེ་ར་ད་ལོང་མེད་ནས་གཏོང་དེ་ར་ད། ད་དེ་རིང་ཁྱེད་ཚོ་ག་འདྲ་ཟེར་གི་རེད། དབུ་མ་ཤེས་རབ་ལ་འཇུག་པ་ངས་མི་ཚེ་ལོང་ཐུབ་མྱོང་མེད་ད། མ་གཞི་འདི་ལོང་ཟེར་ཡ་དེ་གསང་སྔགས་སྐད་ཆ་རེད། ཅག་མདོ་ཡི་སྐད་ཆ་མ་རེད། འདི་གི་ཀརྨ་ཆགས་མེད་ཀྱིས་བྲིས་ནས་འདི་ནི་མདོ་ལུགས་ཡིན་པས་ཟེར། ལོང་མ་ཐོབ་ཀྱང་གདོང་དུ་རུང་ཟེར། དེ་ནི་བདེ་མོ་མགོ་བྲིས་ཀྱི་འདུག་བ། ད་ཅག་མི་དགོས་ཡིན་གྱི་ར་ན། མ་གཞི་འདིའི་ཞབས་འདི་གཉིས་ལ་བྲིས་ཡོད་རེད། དེ་ནི། འགྲེལ་བ་ཞིག་ཀྱང་མཐོང་བར་མ་གྱུར་པས་ཟེར། དེ་ནི་རྒྱན་དྲུག་གི་ཕྲད་བརྒྱབ་ནས། ཁྲིད་ལུང་ཕ་ཟད་རེད་ཟེར། འགྲེལ་བ་ཞིག་ཀྱང་མཐོང་མ་སོང་ཟེར་བ་ངས་བྲིས་ཞུ་ཞབས་དེ་ན། ནི་རྩ་བ་དེ་ཕར་གཏོང་རེད། དེ་ཡིན་ནའི་མཁན་པོ་དགའ་དབང་ད་བྲིས་མཁན་ཁོ་རང་རེད། དེ་ཡིན་ནའི་ཁོ་རང་ལ་ལོང་ཡོད་མ་རེད། ད་དེ་ཚོ་ཡང་ཧ་གོ་བ་བྱེད་མ་ཐུབ། དེ་ཡིན་ནའི་རྗེས་མ་ཁྱེད་རང་ཚོ་ཡིན་མདོག་ཡོད་མདོག་མདོག་མ་ཟད་རང་ཟད་རེད། དོན་དངོས་ལ་ཡོད་མ་རེད། དེ་མ་ཟད་རང་ཟད་རེད། གང་ཟེར་མཁན་པོ་དགའ་དབང་ས་འདི་དེ་ནི་ཞུས་རེད། ཉིན་རེད་ད། དེ་འདྲ་ཆགས་འདུག་དེ་ཚོ་ཕར་གཏོང་། ད་དེ་ཚོའི་ཟེར་དེ་ས་ནས་དེ་ནས་ང་ཚོས་དེ་ཐུང་ཐུང་དེ་ནས་སུ་ཡི་ཡོར་རྣམས་ཡུལ་ཤུལ་རྒྱང་ཆད་ལྟར་དུ་ཟེར་དེ་ཚོ་བཤད་དེ། འདི་གི་ཡུལ་ཤུལ་རྒྱང་ཆད་ཟེར་ཡ་དེ་དེ་ནས་དཔེ་ཐག་རིང་པོ་གི་ཐག་རིང་པོ་གི་ཚོར་སྣང་རེད་ལོ། དེ་ངས་ཁ་སང་ཅིག་མགྱོགས་པོ་ཞིག་གཏོང་གང་ཡིན་ཟེར་དུས་བདག་གདོང་ནས་ལྡིང་ལྡིང་ལབ་དུས་ང་དངངས་སྐྲག་སྐྱེས་ཟེར་ར་ཕར་མགྱོགས་པོ་ཞིག་གཏོང་དུས་ལྡིང་ལྡིང་ཞིག་བཏང་ར། ད་ནས་དེ་རྒྱང་ཆད་ཟེར་དུས་ད་རྒྱང་རིང་པོ་འདྲ་བོ་ཚོར་སྣང་སྐྱེས་ནས་ད་ལྟ་དཔེར་ན་ཁྱེད་རང་དང་ང་ཚོ་དཔེ་རྒྱང་རིང་པོའི་ཚོར་སྣང་སྐྱེས་ནས་ང་ཚོ་ག་ལ་བསྡད། ཁྱོད་རང་ཚོ་ཡོར་ཟེར་ཕ་ག་ལ་བསྡད། ཐག་རིང་པོ་ཞིག་ཅིག་སྣང་དེ་འདུག་ད་ག་ནང་བཞིན་ད་ལྟ་འདིའི་ཞབས་ནས་ལས་ཀ་ལས་ནས་རྡོ་རྡུང་རྡོ་བ་ཏིང་ཏིང་ཆག་ཆག་ཟེར་ནས། འདི་རྡོ་རྡུང་བསྡད་ཡག་དེ་ཚོ་ཡང་ཅིག་རྒྱང་རིང་པོ་འདྲ་བོ་བྱས་ནས་ང་ཚོ་གོ་བསྡད་ཀྱི་འདུག་བ། ད་འདི་ལ་རྒྱང་ཆད་ལབ་རེད་ལོ། རྒྱང་ཆད་ཟེར་བས་རྒྱང་རིང་པོ་ཟེར། ཡུལ་ཤུལ་གཉིས་པོ་ཕ་ག་བར་ཐག་ནས་འབྲེལ་བ་ཆད་ནས་ལོགས་ཀ་ཆགས་ནས་དེ་ནས་ཕ་སོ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 ་ཡིན་པ་འདྲ་བོ་བྱས་ནས་ཟེར་ནས་ད་ང་ཚོ་སྣང་འདུག་འདི་འདུག་ཤེས། ང་ཚོ་ལ་སེམས་ཅན་ལ་སྣང་སྟངས་འདི་རེད། འདི་ཞིག་སེམས་ཅན་ལ་སྣང་སྟངས་དེ་སྣང་། དེ་ནས་སེམས་ཅན་ལ་སྣང་སྟངས་དེ་སྣང་ཚོར་དུ་ཤེས་འདུག་ར་ཁོ་དེ་འདྲ་ཞིག་རྒྱང་བྱས་ནས་བསྡད་འདུག་རེད་ད། དེ་རེད། སྣང་བ་ལྟར་དུ་རྡུལ་དང་གྲུབ་པ་མིན་ཏེ་ཟེར་དུས་ད་ཡོད་པ་འདྲ་བོ་ཞིག་ཡོད་པ་དང་ཡིན་པ་འདྲ་བོ་ཞིག་པས་སྣང་ར། ཡོད་པ་ཟེར་དུས་ད་ཡོད་མདོག་མདོག་ཁ་བོ་སྣང་ར། ཡིན་པ་ཟེར་བའི་གནས་སྐབས་སུ་ལ་དེ་ནི་མི་ཡིན་པ། ཀ་བ་ཡིན་པ། རྡོ་ཡིན་པ། ཁང་པ་ཡིན་པ། རི་ཡིན་པ། དེ་ནི་ཡིན་མིན་ཡིན་མདོག་མདོག་འདྲ་བོ་ཞིག་སྣང་ར། དེ་སྣང་དེ་དེ་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་གི་འདུག་བ། དེ་ནི་ང་ཚོ་སྔོན་མ་དེ་ནི་ཁོར་ཡུག་སྲུང་སྐྱོབ་ལ་འགྲོ་བསྡད་པའི་གནས་སྐབས་སུ་ལ་ཁོ་ཚོས་ལབ་གི་འདུག་ས་གཤིས་བརྟག་དཔྱད་ཟེར་གི། ས་བརྟག་དཔྱད་ཟེར་གི། དེ་ཁོ་ཚོས་ལབ་དུས་ས་བརྟག་དཔྱད་མ་ཟེར་ན་དཔེ་ཡག་པོ་རེད་ཟེར། དེ་ནི་ཡུལ་ལྗོངས་འདི་ཚོ་ཡག་པོ། རི་འདི་ཚོ་ཡག་པོ། ཐང་འདི་ཚོ་བརྟན་པོ། ས་འདི་ཚོ་བརྟན་པོ་ཡག་པོ་འགྲོ་ཡོད་དུས་ང་ཚོས་ལྷོད་ལྷོད་བྱས་ནས་དེ་ནི་ཁང་པ་ཆེན་པོ་འདི་ཚོ་བཅག་ནས་བསྡད་འདུག་ར། ས་འདི་ཚོ་བརྟག་དཔྱད་ས་གཤིས་རིག་པ་གི་དངོས་གནས་བརྟག་དཔྱད་བྱས་པའི་གནས་སྐབས་སུ་ས་ནི་འཐོར་ཆོག་ཆོག་བཤིག་ཆོག་ཆོག་ག་ཁང་པ་བཞེངས་འགྲོ་ལ་གི་ད་ལྟ་འདི་ནས་རྒྱལ་དབང་སྐུ་གོང་མ་གི་ཀརྨ་པ་སྐུ་གོང་མ་གི་དེ་ནི་ད་ལྟ་གཟིམ་ཆུང་དེ་བཞེངས་འགྲོ་ལ་ག་རེ་ནི་རྙོག་དྲ་གི་ལྟ་སོང་མ་ཐུབ་ནས་བཞེངས་འགྲོ་རིང་འདུག་བ། དེ་ནང་བཞིན་སྐོར་བཤིག་ཆོག་ཆོག་ག་ཆགས་ནས་བསྡད་འདུག་རེད་ཟེར། དཔེ་དངངས་སྐྲག་སྐྱེ་གཞི་འདྲ་བོ་ཞིག་ཡོད་རེད་ཟེར་ནས་ཁོ་ཚོས་ལབ་བསྡད་གི་གདའ། དེ་འདོད་དེ་ནི་རི་ལ་སོགས་པ་ཆེ་བ་དེ་ཚོ་གྲུབ་གི་ཡོད་མ་རེད། ད་ཆུང་བ་དེ་ཚོ་ད་ལས་སླ་ར། དེ་ནི་བོད་པས་ཀྱང་ལབ་རེད། དེ་ནམ་ཤི་མི་ཤི་གཅིག་ཅེས་ཡོད་ལབ་རེད། ང་ཚོས་ག་དུས་ཤི་འགྲོ་ཡང་ཧ་མི་གོ་བ་དེ་ལ་དཔེ་སྐྱིད་པོ་ཡོད་རེད་ཟེར། དེ་ནི་དེ་སྐྱིད་པོ་ཡོད་ཡིན་ས་ར། ད་ལྟ་འདི་ནི་རྒྱ་མོ་ཞིག་འགྲོ་བསྡད་གི་འདུག་བ། རྒྱ་མོ་ཞིག་འདུག་དེ། འདི་དེ་ནི་ངའི་ངོ་ཤེས་ཡིན། དཔེ་སྔ་ནས་ངོ་ཤེས། སྔ་མ་ནས་ངོ་ཤེས་མོ། རྒྱལ་ཚབ་རིན་པོ་ཆེ་འདི་ན་ཡོང་གི་རེད། དེ་ནི་རྡ་རམ་ས་ལ་ལ་མང་པོ་འདྲ་སླེབས་ཡོང་གི་རེད། མོ་དེ་ནི་ཡག་ཐག་ཆོད་རུ་ཡོད་རེད། ད་གང་ཡིན་ཧ་གོ་མ་སོང་། རྡ་རམ་ས་ལ་མང་པོ་འདྲ་འཁྱམས་སོང་། ད་ངས་འཁྱམས་མ་འདུག་ཟེར་འདྲ་སྐད་འདྲ་གང་ལྟ་བུའི་སྐད་སྦྱོར་ཨ་ཐོབ་སྟེ། དེ་རྗེས་མ་ཞིག་ལ་ང་དེ་ནི་དང་པོ་འགྲོ་བ་གནས་སྐབས་སུ་མོ་ཡག་ཐག་ཆོད་འདུག་ཐེངས་མ་རྗེས་མ་འགྲོ་བ་གནས་སྐབས་སུ་ལ་ཨ་ནི་ཁ་དེ་མོ་དེ་ནི་ཀེན་སར་ཡིན་ན་ཅིག་ན་ཤེས་ལ་འདུག་ཐེངས་གཉིས་པ་འགྲོ། དེ་ནས་ད་མདོག་མེད་སོང་། དམར་མདོག་ཆགས་སོང་། ད་ཤི་ལ་ཁ་ཆགས་ནས་དེའི་གི་སྨན་པ་དེ་ཚོས་ཁྱོད་མགྱོགས་པོ་ཤི་འགྲོ་ས་རེད་ཟེར་དངངས་སྐྲག་ཆེ་ཐག་ཆོད་སློང་ཤོར། ལམ་སང་དེ་ནས་དེ་ཆགས་འགྲོ་འདུག་དངངས་སྐྲག་དེ་གི་ནད་པ་ཆགས་ནས་ཤི་ལ་ཁ་ཆགས་ནས་སྐམ་གྱོང་ཆགས་ནས་དེ་འདྲ་རེད་འགྲོ། ད་ངས་འདྲི་མཁན་གྱི་སྐྱབས་སེམས་ཚོགས་ཀྱི་ཟས་ལེན་དེ་བཅག་ཐུབ་མ་སོང་། ད་ནི་དེ་འདྲའི་ཟིན་ནས་དངངས་སྐྲག་གྲང་མོ་ཆགས། ད་དུང་ང་ཚོ་ཡང་ཤི་ཆོག་ཆོག་ཁ་ཡོད་ནས་དེ་ནི་འཕགས་པ་ཀླུ་སྒྲུབ་ཀྱི་གསུང་ཡག་དེ་དཔེ་དངོས་ཡོད་གནས་ཚུལ་གསུངས་དེ་ར་ཡ་དུང་གི་བཤེས་སྤྲིང་གི་ནང་ལོགས་ནས་དེ་ནི་སེམས་ཁམས་གང་ལགས་དེ་ནི་ངོ་མཚར་ཆེ་ཟེར་བ་ཞིག་ཡོད་པ། དེ་ནི་དབུགས་ཕར་བཏང་ཚུར་ལ་ནང་ལ་རྔུབ་ཐུབ་པ་དང་། ནང་ལ་ཡར་འཛུལ་ཕར་བཤང་ཐུབ་པ་ཞིག་ཟེར་ནས་མི་ཤི་དུས་དེ་གཉིས་གང་ཡང་རུང་བའི་ཤི་འགྲོ་འདུག་བ། ཡང་ན་ཤུགས་འགྲོ་སྲིད་འགྲོ་སྲིད། ཤུགས་འགྲོ་ཆེ་ཐག་ཆོད་སྲིད་མ་བྱེད་དང་ཡར་འགྲོ་ཡག་མི་འདུག་ངས་མི་ཤི་ས་མང་པོ་མཐོང་དུས་ཤི་ད། དེ་མཚམས་མཚམས་དེ་ནས་འདི་འོག་ཏུ་ཤུགས་ཆེ་བ་འགྲོ་ཡར་རྔུབ་དེ་མར་ཡོང་ཡག་མི་འདུག་དེ་མི་ཤི་ད། མི་ཤི་ཡག་ལ་དེ་མ་གཏོགས་པ་གི་གཞན་དག་ཞིག་མང་པོ་ཞིག་ཅིག་བྱེད་འདུག་དགོས་མི་འདུག་ད། ཡིན་ནའི་ད་ལྟ་ང་ཚོ་ཧ་མ་གོ་དེ་འདུག་ཡིན་མདོག་མདོག་ཁ་བོ་ཟེར་ནས་དེ་ནས་ལོ་མང་པོའི་འཆར་གཞི་བཞག་ནས་ནི་སྙིང་རྗེ་ཅིག་ཟེར་ཤོག་བསམ་ནས་ཁྱེད་ཚོས་དེ་ནས་མི་ཚེ་ཞིག་གི་འཆར་གཞི་བཞག་འདུག་ར། ང་འདི་སླེབས་ས་མཐར་ཐོན་ཚར་དུས་ཡེ་དེ་ནས་ཨོ་འཛིན་གྲྭ་དེ་མཐར་སོན་ཚར་ཤེས་གྲྭ་མཐར་སོན་ཚར་དུས་ལག་ཁྱེར་དེ་ཐོབ་སོང་ནས་ལས་ཀ་དེ་བྱེད་དེ་བྱེད་བསམ་སྟངས་ཤིག་འཆར་གཞི་མང་པོ་བཏིང་ནས་དེ་མང་པོ་ཞིག་བཟོས་འདུག་རེད། དེ་ནས་ད་ང་གི་ད་ལྟ་ཨ་ཅག་ཡི་མཐར་སོན་འགྲོ་མཁན་དེ་ཚོ་ཐམས་ཅད་ལ་ང་རྒྱུགས་སྤྲོད་ནས་དགའ་ཚོར་ཁོ་ཆུ་གང་བྱེད་ཡ་ཞིག་ཅིག་བྲིས་ཤིག་ད་ལོ། དེ་བྱེད་ཀྱི་ལབ་འདུག་ད་ཅི་བས་བཞག་ཡ་ཡིན། ད་གྲྭ་བ་བསྡད་ཡ་མིན་པས་ལན་ཨ་བསྡད་ཡ་མིན་ཟེར། འོ་ན་གང་བྱེད་ཟེར། ལག་ཁྱེར་དོན་དག་ལ་བཟོས། ལག་ཁྱེར་ཐོབ་སོང་ནས་གཞུང་གི་ལས་ཀ་ཐོབ་རེད། དེ་ཅི་མིན་བཞག་ཡ་ཡིན་ལབ་འདུག་གོ་དེ་དེ་རེད། འབྲས་ལྗོངས་པོ་ཞིག་དེ་བདེན་པ་རེད་ཡ། དེ་ཁོ་རང་བསམ་ཚུལ་རེད་བ་ཡ། ད་མི་ཡོད་རེད་བ་ཡ། ད་དེ་འདྲ་ཟེར་ནས་དེ་ང་ཅག་རྒྱག་གི་འདུག་རེད་མ་གཏོགས་དངོས་གནས་ཟེར་ན་གང་ཆགས་འགྲོ་ཅག་ཧ་གོ་མ་ར་སྙིང་རྗེ། དེ་ན་ནི་རྒས་པ་དེ་ཚོ་ཤི་ལས་སླ་རེད་གསུངས་འདུག་ནས་གསུངས་འདུག་དེ་རེད། ཚོགས་གཉིས་བསྟན་དར་ཟེར་བ་ཞིག་མ་ཎི་ལྷ་ཁང་གོང་དུ་ཡོད་འདུག་གི་རེད། ཞོགས་པ་དེ་ནས་ངས་མཐོང་སོང་ད། ཁོ་རང་ཡར་འཛུལ་འགྲོ་འདུག་མོ་ཊ་ནང་ནས་ཡར་འཛུལ་ཁྲིད་རྒྱུགས་སོང་ཁ། ཕྱི་དྲོ་ཆུ་ཚོད་3པ་རེད་མ་སོང་ཁ་ཁོ་ཕྱག་བརྒྱབ་ནས་མ་ཎི་པར་ཁྲིད་སོང་། ཕྱག་བརྒྱབ་ཏེ་ཚུར་ཁོ་སླེབས་ད་ལེ། དབུ་མཛད་ཆོས་འབྱུང་རྩིག་པ་ཟ་ནས་ཁྲག་རླུང་འཕར་ནས་གང་ཡིན་འདི་ཡིན་ཁྱོན་ནས་མ་རེད། ཁོས་སྨན་ཁང་ནང་ནས་ཕར་བཅུག་ཡར་སྒང་ཐོག་བ་ཛར་ནས་སླེབས་ཚར་དུས་བསད་ཚར་འདུག་ལབ་སོང་། སྨན་པ་དེ་ཚོས་ཕར་བསྒྲིགས་ཚུར་བསྒྲིགས་ཁོས་ནི་བསད་རེད་ལབ་འདུག་ད་གང་ལྟར་སོང་ཡིན་དེ་ད་ཤི་ནས་སླེབས་དུས་ད། དེ་རེད། ནོ། ང་ཚོ་འདི་ནས་ཟེར་དུས་དུས་ཞབས་ཐུ་ན་ཅི་ཞིག་ང་ཚོའི་ཟ་ཁང་ཁ་ལག་ཟ་དུས་ཚོད་དགོ་ད་ཉིད་ལ། འདི་གི་སྐུ་གདུང་ལྷ་ཁང་བཏགས་འདུག་གི་རྒས་ཡོལ་ཟིག་ཤོད་རེད། ཁོ་མི་ནི་ཡ་སྐྱིད་པོ་ཟེར་རྒྱུག་ཀརྨ་པ་ཕེབས་འདུག་ལབ་ཁོ་ཅི་ད་ཆུ་ཉི་མ་གཉིས་གཅིག་གཉིས་ཡར་རྒྱུག་མ་རྒྱུག་ཟེར་ཨོ་ཁ་ཡ་དུ་ན་ཤི་སོང་། དེ་རོ་དེ་འདི་གོང་དུ་ཤེས་ག་ལ་ཡར་འཁོར་འདི་གོང་འདི་རྗེས་དུ་ནི་ཁང་པ་ཡོད་དུ་ན་ནི་བཞག་སོང་དེ་རེད། ཁོ་ཡར་རྒྱུག་མར་རྒྱུག་འདྲ་ཟེར། ལྕགས་ཆག་མར་དང་ཁོ་ཡར་རྒྱུག་མར་རྒྱུག་ཟེར། དབུགས་དེ་མ་འདང་ད་ཟེར། ངལ་གསོ་ཟེར་དུ་ནི་ཤོད། ཟླ་བ་ཚེ་རིང་ཨོ་ཁྱོད་སྔོན་ལ་འགྲོ། ང་རྗེས་ལྷག་ནི་གང་རེད་ཟེར་ངུ་ཧོ་འདུག་ཅིག་ཟེར། ངས་དེ་འདྲ་བྱ་དང་མ་སོང་། ཟླ་བ་ཚེ་རིང་ལོ་ཆེ་ཡ་ཡོད། དགེ་གཡོག་ཨ་ཙི་ལོ་ཆུང་བ་ཡིན་ཟེར། ཤོད་འགྲོ་བྱ་ཐུབ་འདུག་དེ་མཁན་པོ་རྒྱལ་མཚན་བསྡད་དེ་ཟེར་ཡོད། ནི་ཁོ་ཤི་དུས་སྐྱིད་པོ་ཟེར་བཤད་དེ་དགོང་དག་ཆང་འཐུང་དེ་སུ་ཉིན་མོ། འབྲས་བུ་དེ་རེད། ཁ་ལོ་བ་ཤི་བ་རེད། ཁོ་དེ་ནས་ཡག་བཞག་ནས་དེ་ནས་ཞོགས་པའི་ཁ་པར་བཏང་ཞིག་ཁོ་ཚོས་ཆུང་ཆུང་ཁོ་གང་རེད་ཟེར། སྐྱིད་པོ་ཟེར་ཉལ་འདུག་ལབ་འདུག་ཟེར། ད་དུང་ཆུ་ཚོད་1་རྗེས་ནས་1་དེ་ཟེར་སྐྱིད་པོ་ཉལ་འདུག་ཁོ་གཅིག་ལྟོས་དེ་ལ་གཅིག་ལྟ་དེ་ཤི་ཚར་འདུག་ལབ་འདུག་ཟེར། དེ་ནས་ཤི་རེད། ཆང་འཐུང་དེ་འདྲ་ཟེར་ཏོ་ཁོ་དེ་ཚོ་རེད། ད་ང་ཚོ་ཚང་མ་གཅིག་པ་རེད། ཁོ་ཚོ་སྔོན་ལ་ཤི་ར། དཔེ་ཐོན་ཤེས་གོ་ར། སང་ཉིན་ཡང་ང་ཤི་གི་རེད། ཁྱེད་རང་ཚོ་ཚེ་རིང་པོ་ཆགས་ན་མཁན་པོ་དགའ་བ་དེ་འདྲ་ཟིག་ཤི་སོང་ཟེར་ཁྱེད་ཚོ་ཤེས་གི་རེད། ངས་ད་ལྟ་བཤད་དེ་དེ་ནི་དེ་འདྲ་ཟིག་དེ་ཁོ་དེ་འདུག་བདེན་པ་གྲུབ་པ་བཤད་འདུག་ཅག་འོ་མ་རེད། ཡིན་ནའི་ད་སྣང་སྟངས་ཟིག་འདུག་རེད། ང་ཚོ་དེ་སུན་ཅི་ལོག་པ་གི་འཛིན་སྟངས་སུན་ཅི་ལོག་པ་ཟིག་འཛིན་སྟངས་སུན་ཅི་ལོག་པ་དེ་གི་ཡིན་སྣང་བཞག་ནས་དེ་བཤད་བསྡད་གོ་རེད་དེ། ཨ་ཡ་དེ་དུས་དེ་ནི་བསྡུ་སྒྲུབ་དེ་ཡང་བདེན་པ་མིན་ཏེ་ལ་དེ། ད་ང་ཚོས་ད་ཁ་སང་དེ་ན་བཞག་བཞག་ཡིན་པ་མིན་ཏེ་ཟེར་དམ་བཅས་ཟེར་དོན། དེ་ནས་ངས་ཁ་སང་དེ་ཡང་བསྐྱར་གཅིག་ཉིན་མཁན་ཚ་གང་ཆོ་མེད་དེ་བཤད་དེ་བསམ་སོང་། དེ་ནས་ཆོ་མེད་ད་སྐད་ཆ་དེ་ཚོ་སྒྲུབ་པོ་མ་ད་བཤད་མི་འདུག་དེ་ནས་ཆོ་མེད་རང་ད་རེད་མི་ད། ཨོ་ཚུལ་འདི་བཤད་དེ་དེ་ན་གཅིག་གསལ་པོ་འདྲ་བཤད། ཚིག་གཅིག་དེ་ནས་ཐ་སྙད་གཅིག་ཡག་པོ་ཞིག་འགྲོ་མི་འདུག་ད་ལྟ་རྗེ་ཐམས་ཅད་མཁྱེན་པས་གསུངས་དེ་ཡ་དེ་དོན་དམ་དུ་མེད་པས་མེད་དགོས་མི་འཇུག་ཀུན་རྫོབ་ཏུ་ཡོད་པས་ཡོད་དགོས་ཆུག་ཟེར་ཡ་དེ་ར། དེ་ཐ་སྙད་དེ་ཡག་པོ་ཞིག་མ་ཆགས་ནས། ཚིག་དེ་ཁོ་རང་ཡག་པོ་ཆགས་མི་འདུག་དེ་རེད། གཅིག་དེ་རེད། གཅིག་ནང་ལོགས་ལ་འདིའི་ནང་ནས་རྡུལ་ཕྲན་འགོག་པ་རིགས་པ་ལ་ངས་གཉིས་མ་གཏོགས་མཐོང་མྱོང་མེད་ཡིན་ནི་གཅིག་ལབ་བཞིན་འདུག་ད་དེ་ནས་དམིགས་བསལ་གྱི་དེ་ནས་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དེ་གཉིས་རེད། ད་ལྟ་དེ་120་པ་དང་1་སྤྱོད་འཇུག་གི་རིགས་པ་དེ་གཉིས་རེད། དེ་ཡང་རིགས་པ་དེ་མ་གཏོགས་མེད་པ་ད་མ་རེད། ད་དེ་ནས་གཅིག་ལ་ཁྱབ་བྱེད་ཀྱི་རིགས་པ་དེ་ཁ་སང་དེ་ནས་སྤྱིར་དབུ་མ་གི་རིགས་པ་ལ་ཚད་མ་བཞི་ཐམ་པ་ཡོད་ར། ཚད་མ་བཞིའི་ནང་ནས་རྗེས་དཔག་གི་རིགས་པ་དེ་ཉིད་ལ་དེ་ནས་ཐལ་རང་ཐུན་མོང་ལ་གྲགས་པ་གི་རིགས་པ་ལྔ་དང་ཐུན་མོང་མ་ཡིན་པ་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་བཞི་སྟེ་རིགས་པ་དགུ་དེ་ག་དགག་གོ་རེད་ད། ཡོངས་རྫོགས་ཀྱི་དགག་གོ་རེད། དེ་རེད། སྐྱེ་བ་དང་འབྲས་བུ་དང་ཚང་མ་དགག་གོ་རེད། རྒྱུ་འབྲས་རྒྱུ་འབྲས་མ་ཡིན་པའི་དངོས་པོ་སྲིད་གི་མ་རེད་བ། རྒྱུ་འབྲས་ཡོངས་རྫོགས་ལ་ངོ་བོ་ཉིད་གསུམ་ཡོངས་རྫོགས་ལ་སྐྱེས་པ་རེད་བ། དེ་18་རེད་བ། ད་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དེ་དམིགས་བསལ་འདི་གཉིས། དེ་ནས་ད་ལྟ་ངས་དྲངས་ཡོད་ཟེར་དེ་གཉིས་རེད། དེ་རེད། དེ་རེད། ད་དེའི་ནང་ལོགས་ནས་དེ་ནས་20་པ་གི་དེ་གི་འགོག་བྱེད་ཞིག་ཡོད་རེད་བ། འདིའི་གི་རིགས་པ་དེ་དེ་ནས་གཅིག་འདི་རེད། ད་རིགས་པ་དེ། ད་ང་ཚོས་དེ་ནས་འཆི་བ་རགས་པ་དེ་ཚོ་ག་འདྲ་སེ་གྲུབ་རེད་ལབ་དུས། དེ་ནས་དེ་ཕྲ་བ་ལས་གྲུབ་རེད་བ། ད་ཕྲ་བ་ཕྲ་བ་མ་མ་ཕྲ་ཕྲ་ཕྲ་འགྲོ་དུས་ནང་པ་སངས་རྒྱས་པའི་ཕྲ་ཤོས་དེ་རྡུལ་ཕྲ་རབ་ཟེར་ཡ་དེ་བཤད་ར། རྡུལ་ཕྲ་རབ་ད་མངོན་པ་མཛོད་ནང་ནས་རྡུལ་ཕྲན་ཡོད་འཇལ་བྱེད་ཀྱི་བཤད་དེ་ཡ་གི་རྡུལ་ཕྲན་དེ་ཕྲ་ཤོས་དེ་བཤད། ཚན་རིག་པས་ཀྱི་དེ་ལས་ཕྲ་ཙམ་ད་དུང་དེ་ལས་མང་ཙམ་ཁ་དགོས་ཡ་འདུག་ལབ་གི་འདུག་ལབ་ཡིན་པ་དེ་རེད། དེའི་ཕྲ་བ་དེ་འདུག་ད་དེའི་གི་དེ་ནས་རགས་པ་རྩོམ་སྟངས་དེ་ལས་བརྟག་དཔྱད་བཟོ་དགོས་རེད། ད་འདིའི་གི་དེ་ཚེ་འདི་ཡིན་རྒྱུ་བོ་ད་ང་ཚོས་དེ་ནས་བྱེ་བྲག་སྨྲ་བའི་རྡུལ་ཕྲན་ཆ་མེད་འདོད་པ་དེ་རྩོམ་གཞི་རྡུལ་ཕྲན་ཆ་མེད་འདོད་པ་དེ་དགག་བྱེད་ཀྱི་རིགས་པ་རེད་ལབ་བསྡད་ཀྱི་རེད། སློབ་དཔོན་དབྱིག་གཉེན་གྱི་རིགས་པ་རེད། ད་ཡང་སློབ་དཔོན་དབྱིག་གཉེན་གྱི་རིགས་པ་གཞན་དག་ནས་འཁོར་ཡོང་བ་ཡིན་ནམ། ཁོང་རང་གི་དངོས་གནས་རིགས་པ་དེ་ནས་གསར་དུ་གཏོད་ཡིན་དེ་ཧ་གོ་མ་སོང་། གང་ལྟར་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པའི་ཤོ་ལོ་ཀ་20་ཡོད་མཁན་ཞིག་ཡོད་ར། དེ་20་པ་ལབ་རེད། དེའི་གི་ནང་ལོགས་ཀྱི་ཚིག་དེ་རེད། དེ་རེད་ད། ད་དེ་དེ་ནས་བྱེ་བྲག་སྨྲ་བ་ལབ་བསྡད་རེད། དེ་ཡིན་ན་ཡང་ད་ང་ཚོས་སྐད་ཆ་བཤད་དུས་ད་ང་རང་བཤད་འདུག་དགོས་རེད་ལོ། གྲུབ་མཐའ་གི་སྐད་ཆ་གང་མ་རེད། རགས་པ་དེ་ཚོ་ག་ནས་གྲུབ་ཡོང་རེད་ཟེར། རྡུལ་ཕྲན་ནས་གྲུབ་ཡོང་རེད་ཟེར་ལབ་བསྡད་རེད། སྔོན་མ་ནས་རྡུལ་ཕྲན་ཁོ་རང་དེ་རང་མ་གཏོགས་ཚན་རིག་པ་དེ་ཅག་ཤེས་མི་འདུག་དེ་ལྟའི་ང་ནི་དེ་སྐད་ཆ་བཤད་ས་འདྲ་ཅག་མ་སོང་། ཡིད་བཞིན་ནོར་བུ་གསུངས་པའི་གནས་སྐབས་སུ་ལ་རྡུལ་ཕྲན་དེ་ག་ནས་གྲུབ་འདུག་བརྟག་དཔྱད་བྱས་འདུག་འོད་ཞིག་ལས་གྲུབ་འདུག་ལབ་བསྡད་ཀྱི་འདུག་ཟེར་དེ་རེད། འོད་ཞིག་ལས། དེ་ང་ཚོས་གི་གཞན་སྟོང་གི་ལྟ་གྲུབ་དེ་ཚོའི་ནང་ལོགས་ནས་ཆོས་ཐམས་ཅད་འོད་གསལ་བ་ལས་བྱུང་བ་རེད་ཅེས་བཤད་འདུག་གོ། དེ་འདྲ་འདྲ་ཁོ་ཚོ་ཅིག་སྣང་དུ་མེད་འགྲོ་བསམ་བསམ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་གོ། དེ་རེད། དེ་རེད་མ་གཏོགས་པ་གི་དོན་དུ་ང་ཚོ་རགས་པ་ཡོངས་རྫོགས་རྡུལ་ཕྲན་ཕྲ་བ་ནས་ཟིན་ནས་ཡ་རྡུལ་ཕྲན་བསགས་བསགས་དེ་ནས་ང་ཚོའི་གཟུགས་པོ་ཆེན་པོ་དེ་ཡར་གྲུབ་དགོས་ཡ་རེད། དེ་གྲུབ་ཡོང་རེད། ད་དེ་ང་ཚོའི་སྣང་སྟངས་རེད། བྱེ་བྲག་སྨྲ་བའི་འདོད་པ་ཡང་རེད་ལ། ང་ཚོའི་སྣང་སྟངས་ཡང་རེད་གོ། དེ་རེད། ད་དེ་ག་དེ་ནས་ད་ཆ་མེད་རྡུལ་ཕྲན་ཆ་མེད་རེད་ལ། རྡུལ་ཕྲན་ཆ་མེད་མ་ཟེར་ན། དེ་ནས་རྡུལ་ཕྲན་ཆ་མེད་མ་ཟེར་ན་གང་ཆགས་འགྲོ་ཟེར་ན། ཆ་བཅས་ཟེར་ན། དེ་ནས་རང་ཚུགས་གནས་ཐུབ་བོ་མ་རེད། རང་རྐྱ་ཐུབ་པ་ལ་གནས་ཐུབ་བོ་མ་རེད། ད་ཆ་མེད་ཟེར་ཡ་ཞིག་མིང་བཏགས་རེད། དེ་མིང་མ་བཏགས་ན་དེ་ནི་རང་ཚུགས་ཐུབ་པ་ལ་གནས་ཐུབ་ཡོད་མ་རེད། དེ་རེད། གང་ཡིན་ཟེར་ན་ང་ཚོས་མངོན་པ་མཛོད་ཀྱི་ནང་ལོགས་ནས་དེ་ནི་བཅོམ་ན་དེ་ལོག་དེ་ནི་མི་འཇུག་པ་དེ་ཀུན་རྫོབ་བདེན་པ་ཟེར། དེ་ཀ་དེ་ནི་བཅོམ་ལ་སོགས་པ་བཟོས་ན་ཡང་གཞན་དུ་འགྱུར་མི་ཐུབ་པ་དེ་ཀུན་དོན་དམ་བདེན་པ་ཡིན་ལབ་ར། དེ་དུས་གཞན་ལ་འགྱུར་མི་ཐུབ་པ་ཟེར་ནས་གནས་ཐུབ་ཀྱི་ཡོད་མ་རེད། དེ་རེད། དཔེར་ན་གནས་མི་ཐུབ་པ་དེ་སྲོག་ཆགས་ཡོད་ན་གནས་མི་ཐུབ་པའི་རྒྱུ་མཚན་ག་ཅི་ཟེར་ན་ང་ཚོས་མཛུབ་མོ་འདི་འདྲ་ཞིག་གཏོང་འགྲོ་བ། མཛུབ་མོ་གི་མདུན་དེ་དེ་ནི་ནུབ་ལ་བསྟན། མཛུབ་མོ་གི་རྒྱབ་དེ་ཤར་ལ་བསྟན་དུ་ཡོད་རེད་བ། ད་ལྟ་དེ་འདྲ་ཆགས་འདུག་ར། ད་ལྟ་དེ་སྲོག་ཆགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལམ་སང་དེ་རང་རྒྱ་འཕེར་ནས་གནས་ཐུབ་ཀྱི་མ་རེད། དཔེར་ན་མཛུབ་མོ་འདི་འདྲ་ཞིག་གདོང་སྟོན་པའི་གནས་སྐབས་སུ་ལ་མདུན་ངོས་དེ་ལྷོ་ལ་སོང་། དེ་ནས་རྒྱབ་ངོས་དེ་བྱང་ལ་རྒྱུག་འགྲོ་གི་རེད་བ། ད་ཅི་དེ་ལས་རྦད་དེ་འགྱུར་བ་ཐེབས་ནས་རྒྱུག་འགྲོ་གི་རེད། ད་དེ་ག་ནང་བཞིན་དེ་མ་ཚད་པ་གི་དེ་ལ་སྲོག་གི་ཆ་ཤས་ཡོད་པ་མ་ཙམ་དུ་མ་ཚད་པ་ཁ་དགོས་ཡ་ཡོད་པ་ཆགས་ཀྱི་རེད་བ། ད་གང་ཞིག་ཏུ་ཁོ་དངོས་པོ་ཞིག་ཡོད་རེད། ཁོ་དངོས་པོ་ཞིག་ཡོད་ནས་བཟུང་སྟེ་དེ་ནས་དུམ་བུ་ཟད་ནས་རྒུད་ནས་འགྲིག་གི་རེད་བ། སྔོན་མ་ཚན་རིག་པ་དེ་ཚོས་ལབ་གི་འདུག་ལབ་ཡིན་པ་རྡུལ་ཕྲན་ཀོ་བ་ཡིན་ན་ཅི་ལ་ཁ་དགོས་ཡ་མི་འདུག་ཟེར། གང་ཡིན་ན་ལབ་པའི་གནས་སྐབས་སུ་ལ་ད་རྡུལ་ཕྲན་དེ་ཚོ་ཁ་དགོས་སའི་ནུས་པ་ཆེ་ཤོས་གློག་རེད་ཟེར། གློག་བཏང་འདུག་ཁོ་ཁ་དགོས་ཐུབ་ཀྱི་མི་འདུག་ལབ་འདུག་གོ། དེ་རེད། ད་དེ་ནས་དགོས་ཐུབ་པའི་རྒྱུ་རོ་ཡང་དེ་ཧ་གོ་མ་སོང་། ལོ་མང་པོའི་སྐད་ཆ་རེད་བ་ཁོ་དེ། དེ་ཡིན་དུས་དེ་ནང་བཞིན་ཡིན་ནི་ནི་ཅེ་ཁོ་དགོས་ཐུབ་མི་ཐུབ་སྐད་ཆ་རེད་དེ། ཡིན་ནའི་ད་ལྟ་གི་ཤེས་རབ་ཀྱི་མཚོན་གྱི་གོ་དུ་སད་ཡོང་པའི་གནས་སྐབས་སུ་ལ་དེ་ཁ་དགོས་ཆོག་གི་རེད་བ། ཤར་ཕྱོགས་ཀྱི་ཆ་དང་ལྷོ་ཕྱོགས་ཀྱི་ཆ་དང་ནུབ་ཕྱོགས་ཀྱི་ཆ་ཟེར་ནས་ཁ་དགོས་ཀྱི་རེད། འོ་དེ་རང་རྐྱ་འཕེར་བ་ཞིག་རང་ཚུགས་ཐུབ་པ་གནས་ཐུབ་ཀྱི་མ་རེད། དེའི་གི་ཆ་མེད་ལ་མིང་བཏགས་ར། ཆ་མེད་ན་ཁ་དགོས་ཡ་ཡོད་མ་རེད་བ། དེ་ཁོ་ཆ་མེད་རང་བསྡད་བསྡད་གི་རེད། ག་ཚད་མ་དགོས་ག་ཚད་བཟོས་ན་ཆ་མེད་རང་བསྡད་བསྡད་གི་རེད། དེ་ནས་ད་ལྟ་འཇུག་པ་རབ་འབྲིང་གི་ནང་ལོགས་ལ་མདོ་ལུང་དྲངས་ནས། དེ་ནས་སངས་རྒྱས་རྣམས་བཟུང་ཀྱང་རུང་ལ་མ་བཟུང་ཀྱང་རུང་སྟེ་ཆོས་རྣམས་ཀྱི་ཆོས་ཉིད་ནི་གནས་པ་ཁོ་ནའོ་ལབ་འདུག་བ། གང་ཡིན་ཟེར་ན་སྟོང་པ་ཆགས་ར། སྟོང་པ་ལ་ཁྱོན་ནས་ཁ་དགོས་ཡ་འགྱུར་ཡ་ཡོད་མ་རེད་བ། དེའི་གི་སྟོང་པ་དེ་ཉིད་ལ་གཞན་སྟོང་རྣམ་གསུམ་གྱི་རྟག་པ་དང་བརྟན་པ་དང་ཐེར་ཟུག་དང་གཡུང་དྲུང་དང་ཟེར། ད་གཞན་སྟོང་རྣམ་གསུམ་སྐད་ཆ་གང་མ་རེད་དོ། གཅིག་དེ་ནང་ལོགས་ཡོད། རྒྱུད་བླ་མའི་ནང་ལོགས་ལ་ཡོད། དེ་དེ་འདྲའི་འདྲ་བཤད་རེད་དེ། དོན་དག་རྡོག་རྡོག་དེ་སྟོང་པ་ལ་འགྱུར་ཡ་ཡོད་མ་རེད། ཆ་མེད་རེད་ཟེར་དུས་ཁ་དགོས་ཡ་དང་འགྱུར་ཡ་ཡོད་མ་རེད་བ། དེའི་གི་ཆ་མེད་ཞེས་བཤད་ར། ད་དེ་ཆ་མེད་དེ་ལ་དགག་པ་རྒྱག་དགོས་རེད་དེ། ད་དེ་རྩོམ་གཞི་བཞི་རེ་བཞག་གི་རེད། ད་རགས་པ་རྩོམ་གཞི་བཞག་གི་རེད། ད་ཁ་ཏོན་དུས་ནང་ལོགས་ལ་རྩོམ་གཞི་རྡུལ་ཕྲན་མེད་པ་ལ་ཡིན། ད་རྩོམ་གཞི་གི་གཞི་དེ་བཞི་རེ་བཞག་གི་རེད། ད་ཁྱོད་རང་གི་རྡུལ་ཕྲན་ཆ་མེད་ཟེར་བ་ཞིག་དངོས་པོར་ད་ནི་རགས་པ་རྩོམ་གཞི་གི་གཞི་ཞིག་བཤད་གི་ད་ལས་དེ་ནི་ད་ནང་འགལ་རེད་འདུག་ལབ་རེད། དོན་དག་རྡོག་རྡོག་གང་བྱས་ཟེར་ན། རྩོམ་གཞི་ཡིན་ན་ཆ་མེད་གྲུབ་གི་མི་འདུག་ཆ་མེད་ཡིན་ན་རྩོམ་གཞི་ཆགས་གི་མི་འདུག་ལབ་རེད། ད་དོན་དག་རྡོག་རྡོག་དེ་རེད། ཁ་སང་ང་ཚོས་སྔོན་མ་དེ་ཉིད་ལ་དེ་ནས་གཞན་གྲུབ་ན་སྐྱེ་བ་མི་འགྲུབ། སྐྱེ་བ་གྲུབ་ན་གཞན་གྲུབ་གི་མི་འདུག་ཟེར་བཤད་དེ་ཡིན་པ། དེ་ནང་བཞིན་འདི་ལ་དེ་ནས་རྩོམ་གཞི་ཞིག་ཡོད་ན། རྩོམ་གཞི་གི་གཞི་ཞིག་ཡིན་ན་ནི་ཆ་མེད་གྲུབ་རོགས་བྱེད་གི་མ་རེད། ཆ་མེད་ཡིན་པའི་དབང་དུ་བསམ་བློ་བཏང་ན་ནི་སྟོང་ཉིད་ཆགས་ར་རགས་པ་རྩོམ་ཐུབ་ཡོད་མ་རེད། དེ་རེད་ད། ད་དེ་ཟེར་ཏེ་ད་དང་པོ་རྩོམ་གཞི་ཡིན་པ་ཡར་བཞག་རེད། ད་རྩོམ་གཞི་ཡིན་པ་ད་ང་ཚོའི་ནང་ཚོགས་རེད། བྱེ་བྲག་སྨྲ་བའི་ལབ་རེད། བྱེ་བྲག་སྨྲ་བ་གི་དེ་ལ་ཐལ་བ་ཞིག་ག་རེ་ལབ་རེད། ཆ་མེད་ཟེར་ཡ་དེ་ད་ར་ཆ་ཤས་ཡོད་མ་རེད་ཟེར་ཡ་ད་ར། ད་དེ་འདྲ་བོ་ཞིག་དེ་ཡང་ཁོ་ཚོས་ད་ག་ཚོད་རིགས་པ་བཏང་ནས་བལྟ་རྒྱུ་ཡིན་ས་མ་རེད། ཀོ་མདའ་དང་ཆུ་ནས་རེད་མི་འདུག་དེ་ཏན་ཏན་ཆུ་ནས་རེད་མི་འདུག་ཁོ་ཚོས་མཐོང་ནས་མངོན་ཤེས་དེ་ག་ག་འདྲ་སེ་མཐོང་ནས་མཐོང་ནས་དེ་ཟེར་རྒྱུ་རེད་འདུག་ང་ཚོས་རྡུལ་ཕྲན་དེ་ཚོ་བར་སྟོང་ཚོ་གནས་འདུག་རེད་ཟེར་ཡ་དེ་ད་ལྟ་བར་སྟོང་ཚོ་ནས་ཏན་ཏན་བསྡད་དེ་འདུག་ཟེར་དེ་རེད། ད་ལྟ་དེ་ཕྲ་མཐོང་ཆེ་ཤེལ་དང་། དེ་ནས་གློག་གི་འཕྲུལ་ཆས་དེ་བལྟ་ཡོང་ར་བལྟས་དེ་འདུག་ལབ་དེ་བཤད་དེ་གི་འདུག་དེ་རེད། དེ་དུས་ང་ཚོས་ཕར་བལྟས་ན་ཅིག་སྒྲུབ་རྟགས་འདྲ་བོ་ཞིག་ཡོད་ར། རྡུལ་ཕྲན་དེ་ཚོ་ཐོབ་ནི་མ་ཐོབ་ལ། དེ་ནས་མཇལ་ནི་མ་མཇལ་བ་འདྲ་བར་སྟོང་དུ་བལྟས་པ་ཟེར་ནས་ཅིག་བཤད་བསྡད་ཡ་ཞིག་ཡོད། དེ་ཚོ་ཐམས་ཅད་ཁོ་ཚོ་མངོན་སུམ་དུ་མཐོང་ནས་མངོན་ཤེས་ཀྱིས་བལྟས་ཡིན་ཟེར་རོ། དེ་འདྲ་ཟེར་ནས་བཤད་རྒྱུ་རེད་ད་ལེ། ད་དེ་འདི་གི་རྡུལ་ཕྲན་ཆ་མེད་དེ་ཡང་ཁོ་ཅིག་ད་ཅིག་ཕྲ་ཐག་འདྲ་ཆོད་ནས་དེ་གི་ལབ་ཡིན་ཟེར་ར། ད་དེ་བཤད་ཡོང་པའི་གནས་སྐབས་སུ་ད་རྡུལ་ཕྲན་རྩོམ་དུས་དྲུག་གིས་ཅིག་ཅར་སྦྱར་བ་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར་ཟེར་བའི་གནས་སྐབས་སུ་ལ། ད་ག་རེ་བྱེད་དགོས་རེད་ཟེར་ན་རྡུལ་རྩོམ་ར། ད་རགས་པ་རྩོམ་ར། རགས་པ་རྩོམ་པའི་གནས་སྐབས་སུ་ལ་རྩོམ་ནི་ཡ་ཆེན་པོ་བཟོ་དུས་ཡ་ག་མ་ག་ལ་འབྱར་དགོས་རེད་བ་ད། གཅིག་འབྱར་གཉིས་འབྱར་གསུམ་འབྱར་འབྱར་ནི་ཆེན་པོ་ཆགས་རེད། ང་ཚོས་ཁུ་ཚུར་ཨ་འབྲུ་ཆེན་པོ་ཆགས་འདུག་བ། དེ་ལ་མཛུབ་མོ་གཅིག་གཉིས་གསུམ་བཞི་ལྔ་ཡོད་ར། ད་མཛུབ་མོ་ཐལ་བ་མེད་ན་ལྔ་ཡོད་ར། དེ་ལྔ་དེ་ཚུར་སྦྱར་ནས་དེའི་གི་ཆེན་པོ་རྡོག་རྡོག་ཆགས་ཡོང་རེད་ལོ། དེས་ན་གི་རྡུལ་ཕྲན་ཕྲ་བ་གི་རགས་པ་རྩོམ་པའི་གནས་སྐབས་སུ་ལ་ཡང་ནི་རྡུལ་ཕྲན་གཅིག་གི་སྟེང་ནས་གཅིག་སྦྱར། གཅིག་གི་སྟེང་ནས་གཅིག་སྦྱར། དེ་འདྲ་ཟེར་ནས་མང་པོ་མང་པོ་མང་པོ་ཟེར་ནས་རྡུལ་ཕྲན་མང་པོ་ཆགས་ནས་ཡ་ཆེན་པོ་ཆགས་རེད་བ་ད། དེ་འདྲ་ཆགས་ར། དེང་སང་དེ་རང་བཤད་བསྡད་ཀྱི་འདུག་ཁོ་ཚོས་སྔོན་མ་དཔེ་བཞག་ནས་ཡན་ལག་བཤད་བསྡད་ཀྱི་རེད། ཡན་ལག་བཤད་བསྡད་པའི་གནས་སྐབས་སུ་ལ་ཡན་ལག་དེ་རྡུལ་ཕྲན་མང་པོ་ཚུར་འདུས་པ་རེད། རྗེས་མ་ཡན་ལག་མེ་ལ་འབར་ཚར་བའི་རྗེས་ཕྱོགས་ལ་རྡུལ་ཕྲན་པ་སོ་སོ་ལ་དེངས་སོང་བ་རེད་མ་གཏོགས། དེ་གཞན་དག་ག་ཆགས་ཡོད་མ་རེད། ཚན་རིག་པ་དེ་ཚོས་ཁོ་ཚོས་དེ་འདྲ་བཤད་བསྡད་ཀྱི་འདུག་ འོ་དེ་ཡིན་དུས་དེ་ནི་རྡུལ་ཕྲན་ཚོགས་འདུས་ནས་རྡུལ་ཕྲན་མང་པོ་རུག་རུག་བཟོས་ར། ང་ཚོ་ཡང་གཟུགས་པོ་དེ་དེ་འདྲ་ཞིག་ཆགས་རེད། རྡུལ་ཕྲན་ཚོགས་མང་པོ་འདུས། རྡུལ་ཕྲན་མང་པོ་འདུས་ཟེར་སང་ཉིན་ཤི་ནས་མེད་འགྲོ་བའི་གནས་སྐབས་སུ་རྡུལ་ཕྲན་སོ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 ་ལ་དེངས་ནས་དེ་ནས་མེད་འགྲོ་གི་ར། དེ་མེད་གསུངས་ཐ་སྙད་བཏགས་པ་རེད། དེ་རེད། ཚོགས་རྡུལ་ཚོགས་འདུས་རྡུལ་ཕར་འཐོར་བ་རེད། ད་འདི་འདྲའི་ཟེར་ནས་དེ་འདྲའི་ཟེར་ནས་ད་རགས་པ་ཙམ་ཡོང་པའི་གནས་སྐབས་སུ་ལ་ད་བསམ་མནོ་བཏང་ནས་རགས་པས་བཏང་ར། རགས་པས་བཏང་བའི་གནས་སྐབས་སུ་ལ་དང་པོ་རྡུལ་གཅིག་ཟེར་དེ་ལ་དབུས་རྡུལ་ལབ་རེད། དེ་ནས་རགས་པ་ཙམ་དགོས་ན་རྡུལ་མང་པོ་འཛོམས་དགོས་རེད་བ། རགས་པ་ཙམ་ན་རྡུལ་མང་པོ་འཛོམས་དགོས་པའི་གནས་སྐབས་སུ་ལ་དབུས་དེ་དབུས་ཀྱི་རྡུལ་དེ་དབུས་ལ་བཞག་ང་ཚོས་དཔེར་ན་མཛུབ་མོ་མང་པོའི་བར་ཐག་ལ་མཛུབ་མོ་གཅིག་བཅག་པ་ནང་བཞིན་ཟེར། དབུས་རྡུལ་དེ་བཞག་དེའི་གི་དབུས་རྡུལ་དེ་ཉིད་ལ་དེ་ནས་ད་རྡུལ་དེ་ལ་དབུས་རྡུལ་ལ་རྡུལ་དེ་ནི་ཆ་ག་ཚད་ཡོད་ཟེར་དུས་ཆ་དྲུག་ཡོད་རེད་བ། ཤར་ལྷོ་ནུབ་བྱང་ཕྱོགས་བཞི་གི་དེ་ནི་ཆ་དྲུག་ཡོད་རེད་བ། ཆ་བཞི། དེའི་སྟེང་དེ་ལ་སྟེང་འོག་གཉིས་བསྡོམས་ཡོང་པའི་གནས་སྐབས་སུ་ལ་ཆ་དྲུག་ཏུ་འགྱུར་རོ། དྲུག་གི་གཅིག་ཆར་སྦྱར་བ་ཟེར་དེ་ཡ་དེ་དྲུག་ཟེར་ཡ་དེ་དབུས་རྡུལ་གཅིག་ལ་ཤར་རྡུལ་ལྷོ་རྡུལ་ནུབ་རྡུལ་བྱང་རྡུལ་དུ་ཕྱོགས་བཞི་གི་རྡུལ་ཕྲན་བཞི། དེའི་གི་སྟེང་དེ་ཉིད་ལ་སྟེང་རྡུལ་གཅིག་འོག་རྡུལ་གཅིག་དེའི་རྡུལ་དྲུག་དེ་གི་བསམ་བློ་བཏང་རེད། ད་དབུས་རྡུལ་གཅིག་པོ་དེ་ཉིད་ལ་དེ་ནས་རྡུལ་ཕྱོགས་བཞི་དང་སྟེང་འོག་གཉིས་དང་བཅས་པའི་དེ་ནས་ཆ་དྲུག་གི་རྡུལ་དེ་བསྐོར་ཡོང་བའི་སྐབས་སུ། དབུས་རྡུལ་གཅིག་པོ་དེ་ཉིད་ལ་དེ་ནས་ཤར་རྡུལ་དང་ལྷོ་རྡུལ་དང་ནུབ་རྡུལ་བྱང་རྡུལ་ལ་སོགས་པའི་རྡུལ་དེ་འཕྲད་པའི་ཆ་ཤས་ཡོད་རེད་ཡོད་མ་རེད་ཟེར་དྲི་བ་གཅིག་བཏང་བ་རེད། དེ་རེད། དྲུག་གི་གཅིག་ཆར་སྦྱར་བ་ན་ཟེར་དུས་སྐད་ཅིག་མ་གཅིག་ལ་སྦྱར་རོ། སྔ་ཚིག་གི་སྐད་ཆ་མ་རོ། སྔ་ཚིག་ཡིན་ན་གཅིག་ཐོག་གཉིས་ཐོག་ཏུ་ཟེར་ཆོག་གི་ར་དོ། དེང་སང་དེ་ནས་བུ་བུ་མོ་དེ་ཚོས་དེ་ནས་ཁྱོ་ག་སྐྱེ་དམན་གཅིག་ཁ་བྲལ་གཅིག་བཞག་གཅིག་ཁ་བྲལ་གཅིག་བཞག་དེ་གི་འདུག་གོ་དེ། སྔ་མོ་ནས་ང་ཚོས་ཡང་བུ་གཅིག་ལ་བུ་མོ་མང་པོ་བུ་མོ་གཅིག་ལ་ཁྱོ་ག་མང་པོ་བཞག་འདི་དེ་གི་ཡོད། མ་འདྲ་མ་འདྲ་ཡོད་ར། ད་འདི་གཅིག་ཆར་ཟེར་དེ་དུས་གཅིག་ལ་བསམ་བློ་བཏང་ར་ད་ཅིག་ཆ་ཤས་ཡོད་དང་མེད་ལབ་རེད་ད། ད་ཆ་ཤས་ཡོད་ཟེར་བའི་ལན་རྒྱབ་པ་དབང་དུ་བསམ་བློ་བཏང་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར་ཟེར་དུས་ད་ཁོ་རང་གི་ཆ་མེད་ཡིན་པ་ཁས་བླངས་ར། ད་དེ་ཆ་མེད་གང་ཚེ་ཆ་ཤས་དྲུག་ཐམ་པ་ཆགས་ར། དབུས་རྡུལ་གཅིག་པོ་དེ་ཉིད་ལ་ཤར་གྱི་རྡུལ་ཕྲན་དང་འཕྲད་པའི་ཆ་གཅིག་ལྷོ་ཡི་རྡུལ་ཕྲན་དང་འཕྲད་པའི་ཆ་གཅིག་དེ་ཕྱོགས་བཞི་ལ་འཕྲད་པའི་ཆ་བཞི་སྟེང་འོག་གཉིས་ལ་འཕྲད་པའི་ཆ་གཉིས་དེ་བཞི་དང་གཉིས་བསྡོམས་ཡོང་པའི་སྐབས་སུ་དྲུག་རེད་བ། དེ་ད་ཆ་མེད་ཟེར་བའི་དམ་བཅའ་དེ་འཇགས་འགའ་ར་ད་དེ་ཆགས་འགྲོ་གི་རེད་ད། ད་འཕྲད་པའི་གི་ཚོགས་ད་ནི་ཤར་རྡུལ་དང་ལྷོ་རྡུལ་ནུབ་རྡུལ་ལ་འཕྲད་པའི་གི་ཆ་བལྟས་པའི་གི་ཆ་ཡོད་མ་རེད་ལབ་ན་ནི། ད་དྲུག་པོ་དག་ནི་གོ་གཅིག་ཏུ་ཟེར་བའི་གནས་སྐབས་སུ་ལ་དབུས་རྡུལ་དེ་ཉིད་ད་ལ་ཕར་བཀག་རྩིས་ཡོད་མ་རེད་བ་ད། གང་ཟེར་ཚུར་ཁྱེར་ཏེ་བཏང་རྩིས་དེ་ནི་དབུས་དེ་ཉིད་ལ་བཀག་ནས་འགྲོ་ར་ཁྱེད་རང་ཚོ་གདན་དེ་དག་མར་ནོན་འདུག་བ། གང་ཟེར་དུ་མི་སྔོན་ལ་བསྡད་ཟིན་དུས་དེའི་རྒྱབ་ལ་གཅིག་བསྡད་ལས་མ་གཏོགས་དེའི་མར་ལ་བསྡད་ས་ཡོད་མ་རེད། དེའི་རྒྱབ་ལ་གཅིག་བསྡད་དེའི་རྒྱབ་ལ་གཅིག་བསྡད་ནས་ཕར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 ་ནོན་འགྲོ་བ་དེ། མ་གཏོགས་པ་གི་སྔོན་དེ་ལ་སྟོང་པ་ཡིན་ན། དེ་ནི་ཕར་ཁྱེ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 ར་འགྲོ་ཡ་ཡོད་མ་རེད་བ། དེ་དུས་དབུས་ཀྱི་རྡུལ་དེ་ཉིད་ཀྱི་ཕྱོགས་བཞི་གི་དང་ད་སྟེང་འོག་གཉིས་དང་བཅས་པའི་རྡུལ་དྲུག་པོ་དེ་ཕར་གོ་མ་བཀག་པ་ཡིན་ན། དེ་ནི་སྟོང་ཉིད་ཆགས་ར། སྟོང་ཉིད་ཆགས་ཡོང་དུས་ད་ལྟ་དབུས་རྡུལ་གཅིག་སྟོང་ཉིད་ཆགས་པ་གི་མཚམས་མར་དེ་ག་རང་དུ། ཕྱོགས་བཞི་དང་སྟེང་འོག་གི་རྡུལ་དྲུག་པོ་ཡོངས་རྫོགས་སྟོང་ཉིད་ལ་འགྱུར་འགྲོ་གི་རེད་བ་ད། གང་ཟེར་ན་གོ་བཀག་མཁན་ཡོད་མ་རེད་བ། གོ་བཀག་མཁན་མེད་བ། ཁོ་ཆགས་ཡོད་མ་རེད། སྟོང་ཉིད་རེད། སྟོང་ཉིད་ཆགས་དུས་སྟོང་ཉིད་ཆགས་ན་ཁྱེར་འགྲོ་ཡ་ཡོད་མ་རེད་བ། དེ་རེད། ང་ཚོས་གྱང་གི་ངོ་ལ་ས་དེ་ཚོ་རྒྱག་དུས་ཆུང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 ་རྒྱག་ནས་ཆེན་པོ་བཟོ་འདུག་ཁོ་ཚོས། ལས་མཁན་དེ་བཟོས་འདུག་དེ་ཅན་རྒྱག་ཡ་ཡོད་ནི་རེད་བ། དེ་མ་ཡིན་པའི་ཟེར་ནས་དཔེར་ན་ལག་པ་གཡོན་པའི་གི་ནམ་མཁའ་སྟོང་པ་དེ་ནང་ལོགས་ལ་སྟོང་པ་ནང་ལོགས་ལ་གཡས་པའི་སྟོང་པ་དེ་མི་ཚེ་ཞིག་ལ་སྦོམ་ན་ཁྱེར་འགྲོ་ཡ་ཡོད་མ་རེད་ལོ། འོ་འདུག་སེ་རྒྱབ་བསྡད་ནས་ཡང་། གང་ཡིན་ཟེར་ན་ཁོ་ཆ་ཡོད་མ་རེད། སྟོང་པ་རེད། ཐོ་རེ་སྟོང་པ་རེད། སྟོང་པ་དེ་ནི་སྟོང་པ་ག་ཚད་ཟེར་ན་ཡང་དོན་མེད་དེ་ཁྱེར་རྩ་བ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་དབུས་རྡུལ་དེ་སྟོང་པ་ཆགས་པ་ནང་བཞིན་ཕྱོགས་རྡུལ་དྲུག་དེ་ཡང་སྟོང་པ་ཆགས་ཀྱི་རེད། སྟོང་པ་དེ་ནི་སྟོང་པ་ལབ་ན་ནམ་ཡང་རྩོམ་ཐུབ་ཀྱི་མ་རེད། རགས་པ་རྩོམ་ཡ་འབྱུང་གི་མ་རེད། དེ་རེད། འོ་དྲུག་པོ་དག་ཀྱང་གོ་བྱས་ན་གོང་བུ་རྡུལ་ཕྲན་ཙམ་དུ་ཟེར། གོང་བུ་རྡོག་རྡོག་རྡུལ་ཕྲན་མིན་འགྲོ་བ་མ་ཚད་པ་གི་ཆེ་བ་གོང་བུ་རྡོག་རྡོག་ཡང་ན་ཁང་པ་ཡང་ན་རི། ཆུང་ས་ནས་བསམ་བློ་བཏང་ན་མི། དེ་ལས་བསམ་བློ་བཏང་ན་མགོ་ནང་གི་རྡོག་རྡོག་དེ་མིན་འགྲོ་གི་རེད་ཁོ། མགོ་ལ་མདུན་དང་རྒྱབ་དང་ཕར་ཕྱིན་ཐ་མ་རྡུལ་ཕྲན་ལ་འགྱུར་གི་རེད། རྡུལ་ཕྲན་དེ་ཡང་སྟོང་པ་ཆགས་ཚར་ན་རྩོམ་ཅི་ནས་མི་ཐུབ་པ་ཆགས་འགྲོ་གི་རེད། དེ་རེད། འོ་དེ་དུས་དེ་ནས་ད་ཆ་བཅས་དེ་རང་ཚུགས་སུ་ནས་གནས་ཐུབ་འོ་མ་ར། ཆ་མེད་དེ་གི་སྐྱོན་སེལ་དེ་ཉིད་ལ་ཆ་མེད་རེད་ལབ་པས་དེ། ཡིན་ན་ཡང་རྡུལ་ཕྲན་ཆ་མེད་ཀྱི་ཟེར་ལས་དེ་བྱེད་ཐུབ་གི་མ་རེད། གང་ཟེར་ན་རགས་པོ་རྩོམ་གྱི་རེད་གོ། རགས་པོ་རྩོམ་གྱི་རེད། ཁོས་ཟེར་ལས་བྱེད་ཐུབ་གི་མ་རེད། དོན་བྱེད་ནུས་པ་དངོས་པོ་རེད་བ། དོན་བྱེད་ནུས་པ་དོན་མ་བྱེད་ན་ད་དངོས་མེད་ལ་འགྱུར་འགྲོ་གི་རེད་བ། དོན་བྱེད་ནུས་པ་ང་ཚོ་དངོས་པོའི་མཚན་ཉིད་ལབ་གོ། དོན་བྱེད་ཐུབ་གི་མ་རེད། དེ་དངོས་མེད་ལ་འགྱུར་འགྲོ་གི་རེད། ཁོ་རང་དངོས་པོའི་མཚན་ཉིད་བརླག་འགྲོ་གི་རེད། དེ་རེད། འོ་དེ་འདུག་དེ་རྡུལ་ཕྲན་མིན་འགྲོ་གི་འདུག་ལབ་དེ་ཟེར་རེད། གྲོགས་པོ་དག་ཀྱང་གོ་བཅད་ན་སུ་གོ་ས་གཅིག་ཏུ་སྟོང་ཉིད་གཅིག་གི་གོ་ས་ལྟར་དུ་གྱུར་ནས། ངས་ད་ལྟ་ལག་པ་ནང་ནས་ལག་པ་ཨ་འདྲ་སུ་སྦོ་བ་ནང་བཞིན་སྟོང་ཉིད་གཅིག་གི་ནང་ནས་སོང་བ་ཡིན་ན། དེ་ནས་དབུགས་རྡོར་གྲོགས་པོ་དབུགས་རྡོར་གཅིག་གི་མར་གྱི་སྟོང་པ་དེའི་ནང་ལོགས་ལ་སྲོག་ཐུར་གྲོགས་ཀྱི་ཆ་ཤས་དེ་ཚང་མ་མེད་འགྲོ་གི་རེད་གོ། དེ་ཚང་མ་མེད་འགྲོ་གི་འདུག་དེ་ལག་ལེན་རྡུལ་ཕྲན་སོགས་ཞེས་པས། རྩོད་གཞི་རྡུལ་ཕྲན་ལ་ཆ་ཡོད་དམ་མེད་ཟེར། ད་དེ་མ་ལོང་དུ་ཕར་ཚུར་འདྲ་རོ། ད་ཆ་ཡོད་དམ་མེད་ཟེར། མེད་ནི་ནམ་མཁའ་བསགས་པ་ལྟར་དུ་ཟེར། ད་ཆ་ཤས་ཡོད་མ་རེད་ལབ་བཞག་ནས་ནི། ད་ལྟ་གྲོགས་པོ་དག་ཀྱང་གོ་བཅད་ནས་གོང་བུ་ཅན་རྡུལ་ཕྲན་སྦྱོར་དུ་བྱོན་ཚུལ་བསྡད་དེ། མེད་ནི་ནི་ནམ་མཁའ་བསགས་པ་ལྟར་ཟེར། ནམ་མཁའ་སྟེང་གཅིག་སྟེང་ནས་གཅིག་ལོག་གཅིག་སྟེང་ནས་གཅིག་ལོག་ག་ཚད་ལོག་འདུག་ཟེར་ན་སེམས་སྣང་ཙམ་མ་གཏོགས་ཁོ་ཐོགས་རེག་དང་བྲལ་བ་ཡིན་པ་སོང་ཙང་ཆད་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་རེད། མེད་ནི་ནམ་མཁའ་བསགས་པ་ལྟར་རགས་པ་ཙམ་མི་ནུས་ཤིང་། ཡོད་ནི་ནི་ཆ་མེད་ཟེར་ཐུབ་གི་མ་རེད། ད་འདི་ནི་ནི་ཡོད་ན་སྲོག་གྲོགས་ལ་སོགས་པ་ཟེར་དུས་ད་རགས་པ་རེད་བ། ད་སྲོག་གྲོགས་ཟེར་ཡ་དེ་ད་དུང་དེ་ལ་ཆ་ཤས་ཟེར་དུས་དེ་ནི་ཕྱོགས་བཞི་མཚམས་བཞི་སྟེང་འོག་གཉིས་དང་བཅས་པ་34ཞིང་འཇིག་རྟེན་གྱི་རབ་འབྱམས་ང་ཚོས་ལབ་ཏུ་གོ་བ་དེའི་གི་དེ་ཟེར་དེ་མང་དུ་མང་དུ་འགྲོ་ར་ཆ་ཤས་སྣ་ཚོགས་སུ་གནས་པར་འགྱུར་བས་ན་ཟེར། ད་ཆ་ཡོད་ཟེར་ན་གྲུབ་རོགས་བྱེད་དགོས་མ་རེད། ཆ་མེད་ཟེར་ན་གྲུབ་རོགས་བྱེད་དགོས་མ་རེད། དེ་འགྱུར་བས་ན་དེ་ནི་རྡུལ་ཕྲན་དེ་གཅིག་པུ་བདག་ཉིད་མ་ཡིན་པར་འགྱུར་དགོས། ད་རྡུལ་ཕྲན་གཅིག་གཅིག་མིན་ན་ད་ག་བ་འགྱུར། ང་ཚོ་ཕྲེང་བ་100ཐམ་པ་འགྱུར་བར་ཟེར་བ་ལ་ཕྲེང་རྡོག་གཅིག་གཉིས་གསུམ་བཞི་ལྔ་ཟེར་དྲུག་ཟེར་བསགས་ཡ་ཡོད་པའི་རྒྱུ་མཚན་རེད། ཕྲེང་རྡོག་དང་པོ་མིན་ན་གཉིས་པ་ཡོང་གི་མ་རེད། གཉིས་པ་མིན་ན་གསུམ་པ་ཡོང་གི་རེད། གསུམ་པ་མིན་ན་ཕྲེང་བ་108 རྩ་བ་ནས་ཡོང་གི་མ་རེད་པ། དེ་ནང་བཞིན་གཞི་གཅིག་ཉིད་མིན་ན་གཅིག་བསགས་པ་དུ་མ་གང་ཡང་ཡོད་པར་མི་འགྱུར་རོ། གང་ནང་ཟེར་དེ་ཅི་དེ་ནི་ས་ཆ་ས་སོགས་ཡུལ་སོགས་གང་ནས་ཡང་རྙེད་གི་མ་རེད། ཁོ་དེ་རེད། དཔེར་ན་ང་ཚོ་དེ་ནི་ཤར་ད་ང་ཚོའི་དེ་ནི་ཨེ་ཤེ་ཡ་གླིང་དེ་ཉིད་ལ་མི་ཤི་ཡ་མེད་པ་ཤི་རྒྱུ་མེད་པའི་མི་རྩ་བ་ནས་རྙེད་གི་མི་འདུག་བ་ཁོ། ད་དེ་ག་ནང་བཞིན་གླིང་ཆེན་གཞན་དག་ཨ་ཧྥེ་རི་ཀ་དང་ཨ་མེ་རི་ཀ་ལ་སོགས་པ་གི་གླིང་ཆེན་གཞན་དག་ཡོ་རོབ་གི་གླིང་ཆེན་དེ་ཚོའི་ནང་དུ་རྙེད་ཡ་མི་འདུག་གོ། ཤི་རྒྱུ་མེད་པའི་མི་ཞིག་ག་བ་ཡིན་ནའི་རྙེད་ཡ་མི་འདུག་ན་རྒྱུ་མེད་པའི་མི་ཞིག་རྙེད་ཡ་མི་འདུག་བ་གོ། དེ་ཚེ་རིང་ཐུང་དུ་ན་ཚ་མང་ཉུང་ཙམ་ཞིག་རེད་མ་གཏོགས་ཤུགས་ཆེ་ཆུང་ཙམ་ཞིག་རེད་མ་གཏོགས། དེ་ནང་བཞིན་དེ་ནི་གཞི་གཅིག་མིན་ན་དེ་ནི་དུ་མ་དུ་མ་གང་ན་ཡོད་པ་མི་འགྱུར། ཕྱོགས་བཞི་མཚམས་བརྒྱད་འདས་མ་འོངས་ད་ལྟ་དུས་གང་ན་ཡང་རྙེད་གི་མ་རེད། དེ་རེད། ཡོད་པར་མི་འགྱུར་ཏོ། ད་ཡ་གཅིག་དུ་མ་མིན་ན་འགྲིག་གི་རེད་ལབ་ན་ད་འདི་ཁྱབ་པ་ཚོད་ཅིག་དེ་ག་རང་རེད། གཅིག་དང་དུ་མ་ནི་ཕན་ཚུན་སྤང་འགལ་ཡིན་པས། གཅིག་ཡིན་ན་དུ་མ་མ་ཡིན། དུ་མ་ཡིན་ན་གཅིག་མ་ཡིན་པ་རེད། དེ་སྤང་འགལ་དུ་གནས་པས་ན་དེ་ནི་གཞན་ཕུང་སུམ་པའི་དངོས་པོ་ཟེར་ནས་དེ་ནི་གཅིག་དང་དུ་མ་གཉིས་ཀ་ཡིན་མཁན་ཡིན་ལ་རེད། དེ་རེད། མི་ཟེར་ཡ་དེ་ཡང་ནི་དེ་ནི་ཤི་འགྲོ་གི་རེད། ཡང་ནི་གསོན་པོ་རེད། ཤི་གསོན་གཉིས་ཀ་ཡིན་མཁན་ཞིག་རྙེད་གི་མ་རེད། དེ་ནང་བཞིན་ཞིག་གི་འདི་ནི་ཕུང་སུམ་པ་ཞིག་ཟེར་དེ་རེད། དེ་གཅིག་གི་དུ་མ་ཡིན་པ་དུ་མ་མ་ཡིན་པ། གཅིག་གི་ཡིན་པ་དུ་མ་ཡིན་པ། ད་དེ་ནང་བཞིན་ད་རེད། དེ་མཚུངས་པའི་དངོས་པོ་གང་ཡང་ཡོད་ག་ལ་ཡོད་དེ་མེད་དོ། ད་དེའི་བཤད་འདི་ད་རྩོད་གཞི་རྒྱུ་ཆ་མ་གྲུབ་ར། རྒྱུ་ཆ་མ་གྲུབ་ཚར་ན་དོ་གང་རེད། མོ་གཤམ་གྱི་བུ་བུ་མོ་དེ་ཚོ་མི་གྲུབ་འདུག་རྒྱུ་དེ་ཕ་མ་མེད་ནི་མི་གྲུབ་ར། ད་འདྲ་ཟེར་འགྲོ་གི་མ་རེད། དེ་དེས་ན་རྩོད་གཞི་རྡུལ་ཕྲན་དེ་ནི་བྱ་བ་ཞིག་དོན་དུ་ད་ང་ཚོས་ཡང་ད་དོན་དུ་ལམ་དུ་བ་ད་བརྟག་ཞིང་དཔྱད་ཡོང་ན་ཡོད་མ་རེད། མ་བརྟག་ཉམས་དགའ་ཙམ་དུ་ཡོད་རེད། ད་ལྟ་ཚན་རིག་པ་དེ་ཚོས་རྡུལ་ཕྲན་བཤད་དེ་དེ་ཚོ་མཚོན་ཆ་དེ་ཚོ་རྡུལ་ཕྲན་མཚོན་ཆ་བཟོ་བསྡད་ཡ་དེ་རྡུལ་ཕྲན་གས་འགྲོ་བ་བཟོ་ནས་དེའི་གི་བཟོ་བསྡད་ཡོད་རེད་ཁོ་ཚོས། འོ་དེ་ཡིན་དུས་དེ་ནི་དོན་དུ་ད་མ་བརྟག་ཉམས་དགའ་ཙམ་དུ་ཡོད་རེད། དོན་དུ་ཡོད་མ་རེད། མེད་པ་ཤེས་པར་བྱ་སྟེ་ཟེར་དེ་རེད། ད་དེ་དེ་ནི་སློབ་དཔོན་དབྱིག་གཉེན་གྱི་20པ་ནང་ནས་བཤད་པའི་རྡུལ་ཕྲན་འགོག་པའི་རིགས་པ་དང་པོ་དེ་རེད། ད་འདི་སྤྱོད་འཇུག་ནང་ནས་བཤད་ཡག་གི་དེ་ནི་ད་ཆ་ཤས་ཟེར་ཟེར་དེ་ར། ད་འདི་དཔེ་གོ་བདེ་བོ་དྲང་མོ་འདུག་སྤྱོད་འཇུག་ནང་ལོགས་དེ་ད་ལྟ་དེ་དེ་ནི་གང་ཡིན་ཟེར་ན། གྲུབ་མཐའ་35ཞིག་དང་རྒྱ་འདུག་གོ་དུས་དེ་དེ་ནི་ཆ་མེད་ཀྱི་སྐོར་དུ་སོགས་ཡང་དེ་ཕྱིས་འདུག་གོ་ར། འདི་གྲུབ་མཐའ་དང་མ་སྦྱར་ནས་ང་ཚོ་ཐུན་མོང་གི་སྣང་ངོ་ལ་གཞིར་བཞག་ནས་བཤད་འདུག་ག་འདི་རྡུལ་ཕྲན་གཅིག་པོ་ཡང་མ་རེད། དེ་ནི་དངོས་པོ་ཆེན་པོ་ད་ག་རེ་ཡིན་ན་ཚང་མ་ལ་སྦྱར་ཟིན་ཟིན་ནས་བཤད་འདུག་འདི་གོ་བདེ་བོ་དྲང་མོ་བཤད་འདུག་མི་ལ་བཤད་དུས་དཔེ་གོ་བདེ་མོ། མི་ཡི་གི་སྔས་ལ་ཆོས་ཐམས་ཅད་སྟོང་ཉིད་རེད་ལབ་དུས་ཁས་ལེན་ནོ་ཅིག་མི་འདུག་ག་ད་ཁས་ལེན་ན་མི་ཟེར་དུས་ད་རིགས་པ་བཏང་དགོས་ན་དེ་ནི་སྐྱེ་བ་མ་རེད་ལབ་ན་ནི་ཆུ་ནི་གོ་རོགས་ཅིག་མི་འདུག་སྦྱོར་བ་ཐུབ་ཡག་མི་འདུག་དེ་ནི་གཅིག་དུ་བྲལ་དུ་བཟོ་ཡ་དཀའ་ལས་ཁག་ཆེན་དེ་ཡོད་རེད་ད། དཀའ་ལས་ཁག་སོ་གང་ཡིན་ཟེར་ན་རིགས་པ་ལ་དཔེ་བཟང་ཆ་དྲང་མོ་ཡོད་ན་དེ་ནས་བསམ་བློ་ཁྱེར་ཁོ་རང་འདུག་མ་གཏོགས་རགས་པ་ཙམ་དུ་གཅིག་ཡོད་དེ་རེད་བ། ང་ཚོའི་ཁུ་ཁང་འོག་ལ་གཅིག་ཡོད་དེ་རེད་བ། དེའི་གི་དཀའ་ལས་འདུག་ད་འདི་བཤད་ཤོག་དུས་ད་ལམ་སང་ཁོ་ཚོ་ཧ་གོ་འགྲོ་འདུག་འདི་བཤད་འདི་རིགས་པ་དེ་ལ་དཔེ་སྟབས་བདེ་བོ་འདུག་སྤྱོད་འཇུག་ལས་ནས་ད། དེ་ནས་ད་སྤྱོད་འཇུག་ལས་ནས་ལབ་གི་ནི་སྒྲ་ཞིག་རྒྱབ་བཞིན་འདུག་གར་བ་གི་ཁྲིད་ཞིག་བཏབ་ཤོག་རེད། ད་གང་ལབ་བསྡད་ཡོད་རེད་ཟེར་ན། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ཁོ་རང་ནང་ལོགས་ནས་ནི་གཅིག་དུ་བྲལ་གྱི་རིགས་པ་འཕངས་ནས་རྡུལ་ཕྲན་བཀག་འདུག་བ། དེ་ཕར་བཞག་དེ་རིགས་པ་གཅིག་རེད་བ། གང་ཟེར་ན་ཆོས་བདག་མེད་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་བཤད་འདུག་རེད། ད་དེ་ནས་20པ་ནང་ལོགས་ནས་ནི་དེ་ནས་འདོད་པ་རྩོད་གཞི་གཞིར་བཞག་ནས་དགག་ནས་དེ་ནས་ཕྲ་རབ་རྡུལ་ཆ་དྲུག་ཆ་མེད་མ་གྲུབ་པའི་སྐོར་ཟེར་ནས་དགག་འདུག་བ། དེ་ཕར་ལོགས་ཀ་ལ་བཞག་ད་དེ་གཉིས་ཀ་ནང་ནས་མ་ཡིན་པའི་གི་རིགས་པ་ཞིག་སྤྱོད་འཇུག་ནང་ནས་བཤད་འདུག་ཟེར། ད་དེ་ཚོ་ལོགས་སུ་དགར་དགོས་རེད་ད། ནི་ཟེར་ད་དེ་འདྲའི་ཟེར་རེད། སྤྱོད་འཇུག་ལས་ནི་ཟེར་ད་བཤད། ད་ཆ་ཡང་ད་སྤྱོད་འཇུག་ཚེ་འདི་ར་ཆ་ཡང་མདོར་དུ་གསལ་བ་དེ་ད་སྤྱོད་འཇུག་ང་ལོང་ཡོད་རེད། ཁྲིད་ཡོད་རེད། ཚང་མ་རེད། ངས་དཔེ་མང་པོ་བལྟ་མྱོང་། ཁྱེད་ཚོ་དེ་ལྟར་ག་ཚོད་ཆགས་སོང་ཧ་གོ་མ་སོང་། ང་རིམ་པས་བཤད་གྲྭ་ལ་སྐབས་ཤིག་སྤྱོད་འཇུག་ཚར་དྲུག་བྲིས་སོང་། བཤད་དེ་བཤད་འགྲེལ་པ་མ་འདྲ་མ་འདྲ་བ་དང་། དེ་ལྟར་ག་ཚོད་རེད་ཧ་གོ་མ་སོང་། ཨ་ཡ་དེ་རེད། ད་ཚོ་ཡང་དཔེ་མང་པོ་ཐོབ་མྱོང་། ཕ་ཡང་དཔེ་མང་པོ་བཤད་མྱོང་། ཨ་ཡ་ད་སྤྱོད་འཇུག་ཤེས་དེ་ཤེས་གི་མེད་དེ་དེ་ཤེས་དེ་རེད་གོ། སྤྱོད་འཇུག་ལས་ནི་ཆ་ཡང་མདོར་དུ་གསལ་བ་སྟེ་ཟེར་དུས་ད་དང་པོ་ཁོ་གི་ཆ་ཡང་ལབ་འདུག་དགོས་ཡ་དེ། དེ་ནས་དངོས་པོ་རགས་པ་ལ་བསམ་བློ་བཏང་ག། ཁང་པ་དང་དེ་ནས་ད་ལྟ་རི་ལ་སོགས་པ་དེ་ཚོ་ལ་བཤད། ང་ཚོས་ཕ་ཕྱི་རྒྱལ་དེ་ཚོ་ལ་བཤད་པའི་གནས་སྐབས་སུ་ཁོ་རང་གཟུགས་པོ་ལ་བཤད་ཤོག་དུས་དཔེ་ལས་སླ་བོ་འདུག། གཟུགས་པོ་དེ་ཁ་དགོས་ཡ་ལས་སླ་བོ་ཞིག་འདུག་བ། གང་ཡིན་ཟེར་ན་ལག་པ་ལག་པ་དེ་ནས་མགོ་མགོ་རྐང་པ་རྐང་པ་ལབ་དུས་ཁོ་ལམ་སང་ཁོ་རང་ཧ་གོ་གི་འདུག། དེ་འདྲས་དེ་འདྲས་ཟེར། དེ་ནས་ནང་ལ་རྒྱུ་མ་ལ་སོགས་པ་ཐམས་ཅད་ལབ་དུས་ལམ་སང་དུམ་བུ་དེ་བློ་ལ་འཁོར་འགྲོ་གི་འདུག། ཁང་པ་གཡས་གཡོན་མདུན་རྒྱབ་ལབ་དུས་ཁོ་གསལ་པོ་ཞིག་མེད་དེ། ཡིན་ར་མི་འདུག་དེ་རེད་ད། འདི་འདྲ་བས་ན་ཆ་ཡང་གསལ་དགོས། དཔེར་ན་མི་ཞིག་གི་གཟུགས་པོ་ལ་བསམ་བློ་བཏང་བ་ཡིན་ན། མི་ཡི་གི་མགོ་ལུས་རྐང་ལག་དེ་ཚོ་དུམ་བུ་དུམ་བུ་ཟིན་ནས། དེ་ན་ནི་ལག་པ་འདྲ་བོ་བསམ་བློ་བཏང་ན། ཐ་མ་རེད་དེ་དཔུང་པ་དང་ལག་ངར་དང་ལག་མགོ་དང་ག་ཞིག་ཡིན་པའི་གནས་སྐབས་སུ་ལ་དེ་ཁོ་ཐ་མ་རེད་དེ་རུས་པ་འདྲ་ཅིག་འདུག་ས་ཞིག་ལ་སླེབས་འགྲོ་གི་ར། ཕ་ཆུང་ཆུང་ཞིག་སླེབས་འགྲོ་ར། དེ་ལ་རེད། ད་དེ་ཡང་ཆུང་དུ་ཆུང་དུ་ངེས་མ་ནང་བཞིན་ཆུང་དུ་བཏང་སྟེ། དཔེར་ན་མིའི་གཟུགས་པོ་ལ་རྐང་ལག་བཞི་མགོ་དང་རྩིབ་མ་དང་བཅས་པ་དྲུག་ཟེར་ཆོག་གི་ཡོད་ན། ད་ཡང་མགོ་ལྟ་བུ་གཅིག་དེ་བཞིན་ལ་ཡིན་དེ་ག་ནང་བཞིན་ཟེར་ཆོག་གི་ར། དེ་འདྲའི་དེ་འདྲའི་ཟེར་ཕ་ཆུང་དུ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 ་བཏང་སྟེ། ད་དེ་ད་ང་ཚོས་དེ་ཧ་གོ་ཡ་ལ་དཔེ་ལས་སླ་བོ་འདུག། ད་སྒོམ་རྒྱག་ཡ་ལ་དཔེ་ལས་སླ་བོ། ལམ་སང་ལམ་སང་བློ་ངོ་ལ་ཤར་ནས། དེ་ནས་ད་དུང་དེའི་ནང་ལོགས་ནས་དེ་ནས་འདིའི་གི་ཆ་ཤས་དེ་ཆ་དེ་ཡག་པོ་ཞིག་བློ་དང་འཁོར་རོགས་ཟེར་བ་ཡིན་ན། དེ་ནས་ང་ཚོས་ཤེས་པ་སྐད་ཅིག་ཆ་མེད་དེ་དུས་གསུམ་པོ་བརྟགས་ནས་དགག་དགོས་རེད་བ། རྡུལ་ཕྲན་ཆ་མེད་དགག་བྱེད་ཀྱི་རིགས་པ་དྲག་ཤོས་དེ་ད་ལྟ་20་པ་ནང་ནས་བཤད་དེ་ཡ་དེ་རེད། དེ་དུས་གསུམ་ཟེར་དུས་དུས་གསུམ་གྱི་ཆ་ཤས་དེ་ཏག་ཏག་སེལ་ཐུབ་པ་ཆགས་འོང་གི་འདུག་བ། འདིའི་ཆ་ཤས་ཟེར་ཡ་དེ། ཨོ་དེ་འདི་ད་ཐོར་ཚོ་ཆ་ཡང་མདོར་རྡུལ་ཕྲན་ལ་ཟེར། ཆ་ཤས་ཟེར་ར་དང་པོ་གང་ལ་ཟེར་ར་དེ་ཐ་མ་ཆུང་ཆུང་དུ་མདོར་དུ་ཟེར་ཏེ། ད་མདོར་དེ་ཉིད་ལས་སོགས་ཀྱི་དབྱེ་བ་ཟེར་ཏེ་ད་ལྟ་དེ་རེད་ད། དེ་ནི་སོགས་ཀྱི་ཆ་ཤས་ཡོད་ནི་ནི་ད་དུང་དབྱེ་ཡ་ཡོད་རེད་བ། མདོར་གཅིག་དེ་ཉིད་ལ་དཔེར་ན་ངའི་མི་གཟུགས་པོ་གཅིག་དེ་ཉིད་ལ། དེ་ནི་མདུན་དུ་ནུབ་ལ་བསྟན་པ། རྒྱབ་དེ་ཤར་ལ་བསྟན་པ། གཡས་ཕྱོགས་དེ་བྱང་ལ་བསྟན་པ། གཡོན་ཕྱོགས་དེ་ལྷོ་ལ་བསྟན་པ་ཟེར་ནས་ཁོ་སེལ་ཡག་འདུག་བ། དེའི་ནང་གི་རྡུལ་ཕྲན་ལ་ཡང་ཤར་གྱི་ཆ་ཤས་ཀྱི་ཤར་དུ་བསྟན་པའི་རྡུལ་ཕྲན་གྱི་ཆ་ཤས། ལྷོར་བསྟན་པའི་རྡུལ་གྱི་ཆ་ཤས། ཆ་ཤས་ཟེར་ནས་དབྱེ་ཡག་ཡོད་རེད་བ། དེ་རེད། ད་དེ་མདོར་བསྟན་ཡང་སོགས་ཀྱི་དབྱེ་བ་ཡིན། ད་དེ་འདྲ་ཟེར་རྡུལ་ཕྲན་ཆ་མེད་ཟེར། རྡུལ་ཕྲན་ཆ་མེད་དེ་ཡང་སོགས་བཞི་སྟོང་པ་ཉིད་དང་བཅས་པ་དྲུག་ཟེར་ནས་གཅིག་དབྱེ་བ་ཡིན་ན། ཐ་མ་རེད་དེ་ཁོ་ཁྱོན་ནས་མེད་པ་ཐོགས་རེག་མེད་པ་ནམ་མཁའ་ནང་བཞིན་འགྱུར་འགྲོ་གི་རེད་བ། སོགས་ཀྱི་དབྱེ་བ་ཡི་སོགས་དབྱེ་ཆ་ཤས་དང་འདྲ་ཟེར། སོགས་དབྱེ་དེ་ཆ་ཤས་དང་ཟེར་ནས་དེ་ཐ་མ་རེད་དེ་ཆ་ཤས་རྙེད་གི་མ་རེད་ད། རྙེད་གི་མ་རེད། ད་ལྟ་ང་ཚོས་རྡོག་རྡོག་འདྲ་ཟེར་ནས་མི་ཞིག་བསྡད་འདུག་ཚེ་མགོ་རྐང་ལག་ཟེར་ནས་ཡན་ལག་ལྔ་ཟེར་ནས་བཤད་ནས་གཟུགས་པོ་ཨ་མ་དང་བཅས་པ་ཟེར་ནས་བཤད་བསྡད་ཡ་ཡོད་ར། ད་མགོ་ཟེར་དུས་ག་བ་རྙེད་གི་རེད། དེ་མགོ་དང་རྐང་པ་ལག་བཞི་དང་ཕར་བཙལ་ནས་རྩིབ་མ་རྡོག་རྡོག་འདི་ལྷག་ར། དེ་ཡང་དེ་ནས་ཡར་སྲིད་མར་སྲིད་ཅིག་སྲིད་པ་ཟེར་ན་དཀོན་མཆོག་མཁྱེན་རྗེས་མ་རེད་དེ་རྩ་མེད་དུ་འགྱུར་འགྲོ་གི་རེད་ཁོ་ཐག་ད་དེ་ཚོ་དཔེ་ད་ནི་ང་ཚོ་གི་བློ་ངོ་ལ་ཤར་དེ་འདི་རིག་པ་དེ་རིག་པ་དཔེ་ད་ནི་ཁོ་ག་རེ་ཟེར་དགོས་རེད། དེ་ནི་ནུས་པ་ནི་ཡོད་པ་གང་ཞིག་ལ་དེ་ནི་རིག་པ་དེ་བློ་ངོ་ལ་ཤར་བདེ་བོ་དྲང་མོ་ཞིག་རེད་ད་ལེ། མ་གཏོགས་པ་གི་ཡོད་མེད་སྐྱེ་འགོག་གི་རིགས་པ་བསྟན་ན་ངས་སི་སི་སི་མ་གཏོགས་ཡག་པོ་གོ་མ་སོང་། ཁྱེད་ཚོ་ནི་གང་ལབ་འདུག་འདུག་ནི་སོང་། འབྲེལ་བའི་ཡོད་མེད་དེ་ཅི་བློ་ངོ་ལ་ཤར་རོགས་འདྲ་བྱེད་ཡག་ཅིག་མི་འདུག་བ། དེ་འདྲ་ད་ལེ། ཨོ་དེ་ཡིན་དུས་དོན་འདིའི་ནང་ལ་དེ་ཁ་བར་ཆ་གི་དང་འདྲ་སེ་ཁ་གཞན་ཞིག་དེ་མཐའ་མ་རེད་དེ་ནམ་མཁའ་ནང་གི་ནམ་མཁའ་ཟེར་དུ་ཐོགས་རེག་མེད་པ་ཆགས་ར། དེ་ཆགས་འགྲོ་ར། དེ་སྐོར་ད་ཁ་ཞིག་གྱུར། དེས་ན་རྡུལ་ཡང་མེད་ཟེར་རྒྱུ་མཚན་དེ་རེད། ཆེན་པོ་དེ་ཚོ་མར་ཆུང་ཆུང་ལ་དང་ཆུང་ཆུང་རྡུལ་ཕྲན་དེ་སྲོག་ཆགས་ཀྱི་དབྱེ་བ་ཟེར་དེ་རྩ་བ་ནས་མེད་པ་ནམ་མཁའ་བཞིན་དུ་གྱུར། དེའི་རྒྱུ་མཚན་ལ་བརྟེན་ནས་རགས་པ་མེད་པ་ཕར་ཞོག་ཆུང་ཆུང་གི་རྡུལ་ཕྲན་དེ་ཚོ་ཡང་མི་འདུག་ལབ་རེད། དེ་རེད་ད། ཨོ་དེ་ཟེར་སྤྱིའི་སོགས་ཆར་དབྱེ་བས་ཟེར་སོགས་ཀྱི་ཆ་ཤས་དབྱེ་རེད། འདི་གྲོགས་ཀྱི་གཅིག་ཆར་སྦྱར་ཟེར་ཡ་དེ་གི་ནང་ལ་ནི་ད་སོགས་ཀྱི་ཆ་ཤས་དབྱེ་བ་རགས་པ་དེ་ཉིད་ཀྱིས་དེ་ནི་རྡུལ་ཕྲན་མ་གྲུབ་པ་གསུངས་བཞིན་འདུག་དེ་ལ་འོ་རེད། ད་འདི་གི་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དེ། དེ་ནི་ཟེར་སྒྲ་སྨྲ་བ་གི་རྡུལ་ཕྲན་ཆ་མེད་འདོད་པ་རེད་ཟེར་དེ་ལ་དགག་པ་བརྒྱབ་ན་འགྲིག་གི་འོ་རེད་དེ། ད་གང་ལྟར་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་དེ་ཚོ་ལ་ཆོས་ཐམས་ཅད་སྟོང་ཉིད་ལ་གཏན་ལ་འབེབས་བྱེད་ལ་ད་འདི་སྐྲག་རྒྱུ་རེད་འདུག་དཔེ་མེད་ཀྱི་སྟབས་བདེ་བོ་རིགས་པ་གོ་བདེ་བོ་ཆུག་ཆེ་བོ་རེད་ད། དེ་འདྲ་ཞིག་བཤད་རེད་དེ་གསུངས་སོ་གསུངས། འོ་ད་དེ་ཡིན་དུས། དེ་ནས་རྡུལ་ཕྲན་མ་བསགས་པ་གི་རིག་པ་དེ་ཉིད་ལ། དེ་ནས་ད་དབུ་མ་ཤེས་རབ་ལ་འཇུག་པ་ཁོ་རང་ནང་ནས་བཤད་དེ་རྩལ་དུ་བཏོན་ནས་བཤད་དེ་སྤྱིའི་རིག་པ། གཅིག་དུ་བྲལ་གྱི་རིགས་པ་དེ་བརྒྱབ་སོང་ཨ། རྩ་བ་ནང་ནས་དེ་བརྒྱབ་སོང་ཨ། དེ་ནས་20་པ་ནང་ལོགས་ནས་དེ་ནས་རྩོམ་གཞི་མི་འགྲུབ་པ་གི་ཆ་ནས་རིགས་པ་གཅིག་དང་། དེ་ནས་སྤྱོད་འཇུག་གི་ནང་ལོགས་ནས་དེ་ནས་སྲོག་ཆགས་དབྱེ་བའི་རིགས་པ་དེ་རིགས་པ་གསུམ་ཐམ་པ་གི་དེ་ནས་བཀག་ཡོད་རེད་ད། དེ་མ་གཏོགས་དེ་ཐུབ་མྱོང་མེད་ཟེར་ཡ་དེ་ཁ་ཚང་དེ་ག་རང་རེད་དེ། ད་གཉིས་པ་ནི་ས་བཅད་དང་པོ་དེ་ཚར་ནས་ས་བཅད་དང་པོ་དེ་དེ་ནི་རྩོམ་གཞི་རྡུལ་ཕྲན་མེད་པ་དེ་རེད། ད་ལས་ད་བརྩམས་པ་རགས་པ་མེད་པ་ཟེར། རྡུལ་ཕྲན་གྱི་བརྩམས་ནས་ད་རྡུལ་ཕྲན་ཡོད་པ་དེ་འདིའི་དཔང་རྟགས་བཟོ་དགོས་ཀྱི་རེད་ད། ད་རྡུལ་ཕྲན་ཡོད་པ་དེ་འདིའི་དཔང་རྟགས་བཟོ་དགོས་ཀྱི་རེད། ང་ཚོས་གཅིག་ཡོད་རེད་ཟེར་དུས་དཔང་རྟགས་ཤིག་གཏོང་དགོས་ཀྱི་རེད་བ། དེ་ནས་ཁྱེད་ཚོས་ཧ་གོ་གི་ཡོད། དེ་ནས་འཛམ་བུ་གླིང་རྟགས་རྫོགས་འགྲོ་འདུག་ལ་ར། རྟགས་རྫོགས་འགྲོ་འདུག་ལ། དེ་འདི་ད་རྟགས་དེ་གཙོ་བོ་རྒྱ་གར་ལ་དར་ལས། བོད་པ་དེ་ཚོས་ཀྱི་དེ་ནས་དུག་ལོག་ལ་རྟགས་ཀྱི་ཤུན་པ་མང་པོ་ལྷན་ནས་དེ་ནས་དེ་གི་རྫོགས་འགྲོ་གི་རེད། ནས་སུ་རྒྱལ་བ་རིན་པོ་ཆེ་དབུ་ཐོག་ནས་བཀའ་བཀྱོན་བཏང་ནས་དེ་ནས་རྟགས་ཀྱི་པགས་པ་དེ་ཚོ་འགག་སོང་བ། ད་དེ་འདྲའི་ཟེར་བའི་གནས་སྐབས་སུ་དེ་རྟགས་སྲུང་སྐྱོབ་ཟེར་གི་འདུག་ཟེར་རྒྱ་གར་ཟེར། རྟགས་སྲུང་སྐྱོབ་ཟེར་དུས་དེ་གི་རྟགས་ཀྱི་སྲུང་སྐྱོབ་ཟེར་ཡག་གི་དཔེ་ཆ་དེ་ཚོ་མང་ཆེ་ཕྱི་རྒྱལ་ནས་ཡོང་རོགས། ཕྱི་རྒྱལ་ཡང་དེ་རྟགས་ཡོད། ད་རྟགས་འདུག་ལབ་ཡོད་མི་ལབ་གི་རེད། རྟགས་འདུག་རྟགས་ཡོད་ན་ད་དཔེ་ཆ་སྤྲད་ཤོག་རོགས། ཡོད་མི་སྤྲད། ཡོད་མི་དེ་རྟགས་ཡོད་པ་གཏན་ཚིགས་ག་ས་ཡག་ཤོས་སོང་ན་རྟགས་གཏོང་། དེ་ལྟར་གཏོང་མ་ཐུབ་ན་རྟགས་ཀྱི་རྗེས་གཏོང་དགོས་རེད། རྟགས་ཀྱི་རྐང་རྗེས། ཡིན་ནའི་རྒྱ་གར་དུ་མ་རབས་འཁྲབ་རེད་འདུག་རིག་པ་གྲུང་པོ་སྤྲང་མོ་རེད་བ། ཤིང་གི་དེ་ནས་ལ་རྟགས་ཀྱི་རྐང་པ་བཟོས་ནས་དེ་མང་པོ་བཏོགས་ནས་དཔེ་ཆ་མང་པོ་མགོ་སྐོར་བཏང་ནས་ཞུས་རེད། དེ་འདི་རྟགས་ཡོད་པ་ལ་རྟགས་ཀྱི་རྐང་རྗེས་ད་གཏོང་དགོས་གོ་ར་ད། དེ་རགས་པ་འདྲ་རེད་བ། ད་ང་ཚོའི་དཔེ་ཆ་ནང་བཤད་ན་ཁྱབ་མཐའ་མེད་པའི་རིགས་པ་ར་ད། ད་ཅིག་གཏོང་དགོས་གོ་རེད། ད་ཁོ་ཚོས་སྐྱག་པ་མཐའ་ཡིན་ཅིག་ཚུད་ནས་འགྲོ་གི་འདུག་བ། ཁོ་ཚོས་དེའི་གི་དེ་ནས་དེ་རེད་ཡིན་འགྲོ་མི་འདུག་ད་སྐྱག་པ་གསར་རྙིང་ལ་ད་དེ་འདྲ་ཞིག་ཚུད་ནས་འགྲོ་གི་རེད། ཁོ་ཚོས་ཅིག་རྟགས་མཚན་ཞིག་སྟོན་ཡག་དགོས་ར་ད། ད་དེ་དགོས་འདུག་ད་རྡུལ་ཕྲན་ཡོད་རེད་ལ། ད་རྡུལ་ཕྲན་ཡོད་ཟིན་ཞིག་ཅིག་སྟོན་ཡག་དགོས་རེད་མ་གཏོགས་པ་གི་ཡོད་པ་རྟགས་རྩ་བ་ནས་རྟགས་མཚན་རྩ་བ་ནས་མེད་པ་ཞིག་ལ་དེ་ཡོད་རེད་ཟེར་ན་ད་ཁྱད་མཚར་ར་ད། ཁྱོད་ནི་དེ་ཡོད་པ་སྒྲུབ་ཐུབ་གི་མ་རེད་བ། ད་དེ་འདི་ད་ཡོད་པ་རྡུལ་ཕྲན་ཡོད་རེད། གང་ཡིན་ཟེར་ན་རྡུལ་ཕྲན་གྱི་རྩོམ་བཞག་པ་ང་ཚོས་རྡུལ་ཕྲན་མ་མཐོང་བ་རེད་མ་གཏོགས་པ་གི་དོན་དུ་རྡུལ་ཕྲན་ཡོད་རེད། གང་ཡིན་ཟེར་ན་རྡུལ་ཕྲན་བསགས་ནས་རྩོམ་བཞག་པ་གི་རགས་པ་འདུག་བ་ཞིག་ད་དེ་རགས་པ་ཡོད་དུས་ཕྲ་བ་བསགས་པ་རེད་བ། ད་ཕྲ་བ་ཡོད་པ་ངེས་རེད་བ། ད་དེ་བཤད་དགོས་རེད་འགྱུར་བ་དེ། དེ་ནས་གཉིས་པ་ནས། དེ་ཉིད་མེད་པས་དེ་བསགས་པ། རགས་པ་གཟུགས་དང་རྫས་སོགས་གང་ལབ་རེད་ད། དོན་དག་ག་རེ་ལབ་དགོས་ཡོད་རེད་ཟེར་ན་དེ་ང་ཚོ་རྡུལ་ཕྲན་ཡོད་མེད་བརྟག་དཔྱད་བཟོས་ཡིན་ཟེར། རིགས་པ་གསུམ་གྱི་རྟགས་ར་མ་རྙེད་རེད་ད། ད་རིགས་པ་གསུམ་གྱི་བརྟག་དཔྱད་ཟེར་དུས་མ་རྙེད་དུས་ད་ཡོད་རེད་ཟེར་ཡ་དེ་ད་ག་ཚོད་སྒྲོ་བཏགས་ཆགས་རེད་ད། ད་མ་བརྟགས་ཉམས་དགའ་ཙམ་ཟེར་སྤྱོད་འཇུག་ད་རེས་དབུ་མ་གི་ནང་ལོགས་ནས་ཐ་སྙད་བཏགས་སྟངས་དེ་མ་བརྟགས་ཉམས་དགའ་བརྟག་དཔྱད་མི་ཟེར་ད་ཕ་ཡིན་མདོག་མདོག་ཡོད་མདོག་མདོག་ཟེར་ཤོག་དུས་དེ་འགྲིག་གོ་རེད། དེ་རེད། ང་ཚོའི་གཟུགས་པོ་དེ་ཚོ་ད་ལྟ་ཁྱེད་ཚོ་གང་དྲི་མ་ཞེ་དྲག་ཁ་མི་འདུག་ཕལ་ཆེར་རྟགས་མེད་ཡིན་ས་རེད། མ་གཏོགས་གདོང་པ་དྲི་ཟིག་དང་སོ་དྲི་ཟིག་དེ་ཚོ་དཔེ་གོང་ཆེན་པོ་སྤྲད་ནས་དྲི་མ་ཡག་པོ་ཁ་ཡག་དང་དེ་མ་ཡིན་པའི་ཟེར་ན་ལག་པ་གི་འོག་ལ་སག་སག་དེ་ལྟ་ཡ་ཡ་ཅིག་ས་དེ་ཚོ་བཏང་ཡ་ད་ནི་བཏང་ད་ནི་ཆེ་ཞག་རྩི་ཟུག་ཡ་འདྲ་ཁ་ཤས་ལ་དཔེ་གང་ལན་ཆགས་བག་ཆགས་འདྲ་བོ་བུ་མོའི་བག་ཆགས་འདྲ་གང་ན་བོ་དང་གྲྭ་པ་ཁ་ཤས་ལ་དེ་འདྲ་ཟེར་འདུག་ད་དེ་ཅིག་ཟིན་གཙང་མདོག་ཁ་བོ་དཔེ་སྤྲང་མོ་རེད་ད། དངོས་གནས་ངས་རྩེད་མོ་ཁྱོན་ནས་ལབ་མེད། ཅེས་ང་ཚོ་བོད་ཡིན་པའི་རྒྱུ་མཚན་རེད། བུ་མོ་དཔེ་སྙིང་རྗེ་བོ་ལབ་དུས་ཅི་ཤ་ཁྲག་ཡིན་པ་འདྲ་བོ་ཁྱོན་ནས་མི་འདུག་བ། ཁྱེད་འུ་གི་ལུས་འདྲ་བོ་ཞིག་དེ་འདྲའི་ཟིན་ནས་སླེབས་ཡོང་རེད། དངོས་གནས་སླེབས་ཡོང་རེད། བརྟག་དཔྱད་མི་ཟིན་དུས་དེ་མ་བརྟགས་ཉམས་དགའ་བ་ལབ་རེད་ད། ད་དཔེ་ཡིན་མདོག་ཁ་བོ་ཡོད་རེད་ད། ཡིན་མདོག་ཁ་བོ་ཡོད་རེད། ང་ཚོ་ད་ལྟ་གཙང་མདོག་ཁ་བོ་ཟེར། ངའི་དུག་ལོག་དེ་ཏོག་ཙམ་བཀྲུས་མིན་ནས་དྲི་མ་ཁ་ནས། ཨ་ཙི་མཁན་པོའི་དུག་ལོག་དེ་དེ་འདྲ་དྲི་མ་ཞིག་འདུག་བསམ། ཁྱེད་རང་ཚོ་མར་འགྲོ་ནས་ལབ་བསྡད་ཀྱི་རེད། ཁོ་དེ་རེད། ངས་ཚིག་གང་ཟེར་ཏོག་ཙམ་བཀྲུས་ཤོག་ར། མ་གཏོགས་དངོས་གནས་བྱས་པ་ཡིན་ན་ད་བརྟག་དཔྱད་ཀྱི་ཟེར་ན་ད་ཞབས་འདྲེན་ལུང་པ་དགོས་ཤོག་ར། ད་ཕ་ད་ཀོ་རི་ཡ་ལྷོ་ཀོ་རི་ཡ་དང་གཅིག་པ་རེད། ལྷོ་ཀོ་རི་ཡ་ལ་སྤུ་གུ་སྐྱེས་ན་ཕ་མ་ཞབས་འདྲེན་ལབ་རེད། སྤུ་གུ་སྐྱེས་ཡོང་ར་ཕ་མ་ཞབས་འདྲེན་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། ཕ་མ་དེ་ཚོ་གིས་སྨན་ཁང་ནང་ན་འགྲོ་ནས་བཟོ་བཅོས་བཏང་འདུག་བ། གཤག་བཅོས་བཏང་ནས་སྣ་དེ་ཚོ་བཟོ་ལྟ་ཡག་པོ་བཟོ། ཁ་དེ་ཚོ་བཟོ་ལྟ་ཡག་པོ་བཟོ། གཤག་བཅོས་བཏང་དགོས་ར། ཕ་མ་གཉིས་ཀ་སྙིང་རྗེ་བོ་ར་ད་སྐད་གྲགས་རེད། སྤུ་གུ་སྐྱེས་ཡོང་ར་བཟོ་བཅོས་བྱས་ནས་བཏང་དགོས་ར། དཔེ་རྫོར་པོ་ཞིག་སྐྱེས་ཡོང་ར། དེ་ནས་ཕ་མ་གིས་བཟོ་བཅོས་བཏང་ནས་སྙིང་རྗེ་བོ་བཟོས་བཞག་པ་ཡིན་པ་གཞི་ནས་ཧ་གོ་གི་རེད། སྤུ་གུ་ཞིག་དེ་དཔེ། དེ་ནི་རྣམ་པ་མེད་པ་ཞིག་སླེབས་ཡོང་ར། དེ་ལ་སྤུ་གུ་སྐྱེས་ནས་ཕ་མ་ཞབས་འདྲེན་ལབ་གོ་དེ། དེ་ནང་བཞིན་བཤད་གི། དེ་ནས་ད་ང་ཚོས་དེ་ནས་བརྟག་དཔྱད་བྱེད་ཅིག་བཟོས་པ་ཡིན་ན་གསང་སྤྱོད་ནང་འགྲོ་དུས་དྲི་མ་སྤྲང་མོ་འདི་ལས་འདུག་ག། དཔེ་གསང་སྤྱོད་ཟེར་ཡ་དེ་ཆུ་མེད་དུས་དཔེ་ཞེ་ན་ཚ་བོ་འདུག་རོ། ཡིན་ན་ཡང་དེའི་གི་གསང་སྤྱོད་བཙོག་པ་དེ་གཞན་དག་ས་ནས་བཟོས་མ་རེད། གནམ་ནས་ཟ་མ་རེད། གཅིག་ནས་ཟས་མ་རེད། ད་ང་ཚོས་གཅིན་པ་དང་སྐྱག་པ་བཏང་དེ་ནས་དེ་འདྲའི་གི་བཙོག་པ་གྲང་མོ་ཞེ་ན་ཚ་བོ་དེ་ད་ལྟ་དེའི་ནང་གྲོད་ཁོག་ནང་སྐྱག་པས་གང་བསྡད་འདུག་རེད་དེ། དངོས་གནས་རེད། མི་ཁང་པ་དེ་གྲི་རྒྱག་དུས་གྲི་རྒྱག་ཤོར་དུས་སྐྱག་པ་ཚུར་དོན་འོང་རེད་གོ་དེ། དེ་ང་ཚོ་དེ་ཟེར་དེ་དུས་དཔེ་ཞེ་ན་ཚ་བོ་བྱུང་། ད་བརྟག་དཔྱད་ཟེར་ནི་དེ་འདྲ་རེད། ད་མ་བརྟག་དུས་དེ་ཡིན་མདོག་ཁ་བོ་གཙང་མདོག་ཁ་བོ་ར། དེ་ལ་མ་བརྟག་ཉམས་དགའ་བ་ཟེར། བརྟག་དཔྱད་མ་ཟེར་དུས་དཔེ་ཡིན་མདོག་ཁ་བོ་ཡིན་མདོག་ཁ་བོ་བཟང་མདོག་ཁ་བོ་དཔེ་ཡོད་རེད་དེ། ཡག་མདོག་ཁ་བོ་ཟེར་བསྡད་ཤག་དེ་ལ་མ་བརྟག་ཉམས་དགའ་ལ་དེ་མ་བརྟག་ཉམས་དགའ་བ་རེད་དེ་རེད། དེ་འདྲའི་ཞིག་རྒྱག་ཤོག་དེ་ད་ཆོག་གོ་རེད། ད་བརྟག་དཔྱད་ཟེར་ན་ཉན་རོགས་བྱེད་གོ་མ་རེད། རྡུལ་ཕྲན་བརྟག་དཔྱད་ཟེར་ཟེར་དེ་ཉན་གོ་མ་རེད། དེ་རེད། ཨོ་ད་དེ་ཞེས་པ་སྟེ། དོན་དུ་རགས་པ་ཙམ་གྱི་རྡུལ་ཕྲན་དེ་ཉིད་མི་ཡོད་པ་ན་ཟེར། དོན་དག་སྟེང་ནས་ད་མ་བརྟག་མ་དཔྱད་པའི་གནས་སྐབས་འཁྲུལ་སྣང་གཞིར་བཞག་ཟེར་ཤོག་དེ་ད་ཡོད་ལེ་ར། ཡོད་ར་དེ་རེད། ད་དོན་དག་ལ་བརྟག་དཔྱད་ཟེར་དུས་དོན་གྱི་སྟེང་ན་ཡོད་མ་རེད། འཁྲུལ་སྣང་ཙམ་མ་གཏོགས་དོན་དག་གི་སྟེང་ན་ཡོད་མ་རེད་དེ། དོན་དུ་རགས་པ་ཙམ་གྱི་རྡུལ་ཕྲན་དེ་ཉིད་མེད་པས་ན། རྡུལ་ཕྲན་དེ་ཉིད་ད་ཁོ་ར་ཙམ་གྱི་ཁོ་རང་མེད་ནི་དགའ་བ་རེད། མོ་གཤམ་གྱི་བུ་རྩ་བ་ནས་མེད་ར། མོ་གཤམ་གྱི་བུ་མང་པོ་བསགས་ན་དམག་དཔུང་གི་ག་ནས་སླེབས་ཡོང་གི་རེད་ད། དེ་ན་ཡོད། ང་ཚོ་རི་བོང་གི་རྭ་དང་པོ་ནས་མ་གྲུབ་ར། དེ་ག་ན་ཡང་དེ་མ་གྲུབ་རྒྱུ་མཚན་དེ་རི་བོང་རྭ་བརྩིགས་པ་གི་ཁང་པ་ཞིག་ག་ནས་སླེབས་ཡོང་གི་རེད་གོ་དེ་རེད། གཞི་རྩ་ཡོད་མ་རེད། དེ་ཆགས་འགྲོ། རྡུལ་ཕྲན་དེ་ཉིད་བསགས་པའི་རགས་པ་སུ་དང་གཟུགས་དེ་ཡང་གྲུབ་གོ་མ་རེད། གཟུགས་མ་གྲུབ་མ་རེད། དེ་གི་ཆ་ཤས་རྫས་དེ་ཚོ་གྲུབ་གོ་མ་རེད། ཆ་ཤས་ཆ་ཤས་ཆ་ཤས་དེ་ཚོ་ཡང་། དཔེར་ན་རགས་པ་གི་གཟུགས་ངའི་ལུས་པོ་དེ་གྲུབ་གོ་མ་རེད། དེ་གི་ཆ་ཤས་རྒྱུ་མ་དང་ཁྲག་དང་རྣག་དང་ཆུ་སེར་མང་ཆེ་སེམས་ཅན་གྱི་ལུས་གཟུགས་པོ་དེ་ཆུ་རེད་ཟེར། ཆུ་རེད་ཟེར། དེ་ཆུ་སེར་གྱི་གཟུགས་མདོག་རེད། ཆུ་གི། དེ་ཚོ་ཐམས་ཅད་དེ་གྲུབ་གོ་མ་རེད་ཟེར་དེ་བཤད་རེད། ང་ཚོའི་ས་ཆ་མེ་ལོང་གྲུབ་དེ་ལ་ར་དེ་ཚོ་ལ་གང་གི་ཡོད་དེ། རྩོམ་གཞི་དེ་དེ་ནས་ད་གཞི་རྩ་གི་རྩོམ་གཞི་དེ་ཡོད་མ་རེད། གཞི་རྩ་རྩོམ་གཞི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དེ་རགས་པ་དེ་ཡོད་མ་རེད། གལ་སྲིད་ཡོད་པའི་དབང་དུ་བཏང་ད་རྩོམ་གཞི་མེད་པའི་གི་དངོས་པོ་ལ་འགྱུར་འགྲོ་གི་རེད། རྩོམ་གཞི་གི་གཞི་ཁྱོན་ནས་རྒྱུ་མེད་པའི་གི་འབྲས་བུ་དངོས་པོ་ཞིག་རྒྱུ་མེད་ཀྱི་འབྲས་བུ་འདྲ་བོ་ཞིག་མཐོང་ར། རྒྱུ་མེད་ཀྱི་འབྲས་བུ་དེ་ངས་ལབ་ཡིན་པ། སློབ་དཔོན་ཐོགས་མ་ད་ལྟ་གང་ཡིན་དྲན་མ་སོང་། ཁོ་དེ་ཀླུ་སྒྲུབ་ཚེ་ཡི་ཚེ་ཡོད། མཁས་པ་ཞིག་གི་ངོས་ནས་བལྟས་ན་རྒྱུ་མེད་པའི་འབྲས་བུ་ཤེས་བྱ་ལ་རྙེད་གི་མ་རེད་ལབ་དང་མཁས་པས། ད་བླུན་པོས་འདྲ་མི་འདྲ་བལྟ་གི་རེད། ད་བླུན་པོ་གི་བལྟ་ཡ་ལ་མཐའ་ཡོད་མ་རེད། དེ་རེད། ད་དེ་ཤེས་བྱ་ལ་རྙེད་གོ། རྒྱུ་མེད་པའི་འབྲས་བུ་དེ་དེ་མི་འདུག་ཟེར། དེ་རེད། དངོས་པོ་ནི་འགྱུར་བས་སོ་ཟེར་རྒྱུ་མཚན་བཀོད་རེད་ད། ཨོ་ཡ། ད་དེའི་སྐད་དེ་ནས་སུ་བཟུང་བ་རྡུལ་ཕྲན་ཆ་མེད་ཀྱི་སྐད་ཆ་བཤད་པ་ཡིན་ནའི་འདྲ། ད་ང་ཚོ་ལ་དེ་ནས་ཡུལ་ཤེས་གཉིས་ཡོད་རེད་བ། ད་ཡུལ་དང་ཤེས་པ་གཉིས། ད་དེ་མ་གཏོགས་ཡོད་མ་རེད་ད། འདི་ཚོ་ཡིད་ལ་ཡག་པོ་བཞག་འདིའི་གི་བཤད་བསྡད་ཡ་དེ། དེ་ནས་ང་ཚོའི་ཚད་མ་དང་དེ་ཚོའི་ནང་ནས་མང་པོ་བཤད་ཤོག་དུས་དེ་ནས་ཁ་ཤ་སྐྱེ་ཟིན་འདྲ་བོ་ཆགས་འགྲོ་འདུག་རེད་བ། གང་ཡིན་ཟེར་ན་གྲུབ་མཐའ་གཞན་དག་གི་འདོད་པ་དེ་མང་པོ་དེ་དགག་ཟིན་གྱི་རིགས་པ་འདྲ་ཆགས་ནས། དེ་འདྲའི་ཆགས་ནས་ཁ་ཤ་སྐྱེ་ཟིན་ཆགས་འདུག་མ་གཏོགས་འདི་གི་དངོས་གནས་སུ་སྒོམ་རྒྱག་ཟིན་རེད་ད་འདི། སྒོམ་རྒྱག་ཟིན་རེད། སྒོམ་རྒྱག་ཟིན། སྒོམ་རྒྱག་པའི་གནས་སྐབས་སུ་ལ་སྒོམ་ལ་གཉིས་སྒོམ་ཡག་ཡོད་རེད་བ། དེ་ནས་འཇོག་སྒོམ་ཟེར་བ་ཞིག་དང་དཔྱད་སྒོམ་ཟེར་བ་ཞིག་གཉིས་ཡོད་རེད། འཇོག་སྒོམ་དང་དཔྱད་སྒོམ་ཟེར་དེ་རེད། ད་འཇོག་སྒོམ་ཟེར་ནས་བཤད་བསྡད་ཡ་དེ་དེ་ནས་བཀའ་བརྒྱུད་རྣམ་གསུམ་གྱི་བཤད་བསྡད་ཡ་དེ་ར། ས་ཆེན་གྱི་གཙོ་བོ་འཇོག་སྒོམ་དེ་བཤད་དེ་ར། ད་ས་ཆེན་འདི་གང་དེ་ཁྱེད་ཚོ་ཐོབ་ཡོད་མེད་ཁ་ཁེ་གང་ཞིག་ང་ཚོ་འགའ་ཤོས་རེད་ཙ་དྲང་མོ་ཤེས་མ་སོང་དེ་ནི། གང་ལྟར་ངོ་སྤྲོད་ཞིག་ཟེར་ནས་བཤད་དེ་དེ་འཇོག་སྒོམ་རེད། ད་འདིའི་གི་དབུ་མ་བཤད་དེ་འདི་དེ་ནས་དཔྱད་སྒོམ་ཟེར་ཡ་དེ་རེད་ད། དཔྱད་སྒོམ་ཟེར་ན་ད་དང་པོ་རིགས་པ་བཏང་སྟངས་དེ་ང་ཚོས་སྦྱང་ར། དཔེ་ཆ་ངོ་ནས་སྦྱང་། དེ་ནས་འདི་བསྡད་ནས་དེ་ནས་དངོས་པོ་ཨོ་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད་ད། ང་རང་གི་གཟུགས་པོ་ལ་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་གང་ཟག་བདག་མེད་སྟེང་ནས་བབས་པ་དེ་ཆགས་འགྲོ་གི་ར། དེ་ནས་ཕྱི་རོལ་གྱི་རི་ར་བ་ཀ་བ་བུམ་པ་ཁང་ཁྱིམ་དེ་ཚོ་ལ་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ། སུ་བཟུང་བ་རྡུལ་ཕྲན་ཆ་མེད་ཟེར་ཡ་དེ་ཆགས་འགྲོ་ར། དེ་ནས་དེ་ལ་ཡང་ནས་ཡང་དུ་བརྟག་དཔྱད་བྱས་ནས། སྐབས་དེའི་གནས་སྐབས་སུ་ལ་ཞི་ལྷག་ཟུང་འཇུག་ཟེར་བའི་གནས་སྐབས་སུ་ལ་སེམས་གཞན་དུ་མ་ཡེངས་པ་དེ་ལ་ཞི་གནས་ལབ། ད་ང་ཚོའི་དུས་རྒྱུན་ད་ལྟ་ད་ཅིག་ཡིན་ས་འདྲ་གཉིས་བལྟས་བསྡད་འདུག་ར། དེ་ནས་གཞན་དག་ཐབས་ཤེས་ཅང་མེད་དུས་ཡང་དེ་ནས་དེང་སང་གི་དེ་ནས་དྲ་ལམ་དེ་སོགས་ལ་བརྟེན་ནས་འཛམ་བུ་གླིང་གི་གནས་སྟངས་པར་དེ་སོགས་ལ་མགོ་འཁོར་ནས་ང་ཚོ་བསྡད་འདུག་ར། དེ་འདྲ་ཞིག་བསྡད་འདུག་རེད། དེ་རེད། དེ་མ་གཏོགས་དེ་དེ་དུས་དེ་གི་རགས་པ་དེ་ཚོ་ད་ག་འདྲ་འདུག་ད་ནི་ཕར་ཚུར་གི་འདུས་གི་དངོས་པོ་དེ་ཚོ་བརྟག་དཔྱད་ཞིག་དེ་ཞིག་དེ་འདྲ་ཞིག་བརྟག་དཔྱད་ཡག་པོ་ཡག་པོ་བཟོ་བའི་གནས་སྐབས་སུ་ལ་དེ་ནས་ད་ལྟ་ཐོས་པ་ར། ཐོས་པ། ཐོས། ཐོས་གོ་རེད། གོ་ཟེར་ཡ་དེ་བཀའ་བརྒྱུད་པའི་ཁྲིད་ཡིག་ནང་ན་གོ་ཉམས་རྟོགས་གསུམ་ཟེར་གི་རེད། གོ། དེ་ནས་གོ་བ་ཙམ་དུ་མ་ཟད་པའི་རྗེས་མ་རེད་དུས་དེ་ནས་ད་དེ་མ་རེད་ད་དེ་ཟེར། དེ་ནས་རྗེས་མ་ད་ལྟ་ཐོས་པ་མ་ཚད་དེ་རྗེས་མ་གོ་རོ། ང་རང་གི་རིག་པ་གི་བརྟག་དཔྱད་བཏང་རིག་པ་འདྲ་དེ་གནས་སྟངས་དུ་ཤེས་ཡིན་པའི་གནས་སྐབས་སུ་ལ་ཡག་པོ་ཞིག་གོ། དེ་ནས་གོ་བ་མ་ཚད་པ་གི་དེ་གི་ཉམས་མྱོང་སྐྱེས་ནས། དངོས་གནས་ད་རེད་འདུག་ ས་སྟོང་ཉིད་རེད་འདུག་ད་ནི་མི་འདུག་བསམ་བསམ་གི་ཉམས་མྱོང་རྗེས་མ་རེད་དུས། དེ་ནི་དེ་གི་ཉམས་མྱོང་སྐྱེས་ཡིན་པའི་གནས་སྐབས་སུ་ལ་ད་ལྟ་དེ་ནི་སྒྱུ་མ་ལྟ་བུའི་སྣང་བ་ཟེར་ང་ཚོ་དཔེ་ཆ་འདི་ཅིག་བཤད་བསྡད་གི་ཡོད། དེ་ཤར་ཡོང་རེད། དེ་ཀོ། དེ་ཡིད་ལ་ཡག་པོ་སྒྱུ་མ་ལྟ་བུ་དེ་ཤར། དེ་ནས་རྗེས་མ་རེད་དུས་དེ་གི་སྒྱུ་མ་ལྟ་བུ་ཡིན་པ་ཧ་གོ་ནས་ད་དུང་ཡང་ནས་ཡང་དུ་སྒོམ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 ་ཟེར། སྤྱིར་བཏང་སྒོམ་ཟེར་བའི་ཚིག་ཞིག་འདུག་བ། དེ་ཟེར་འདྲའི་ལས་ཚིག་ཟེར་རྒྱག་པ་རེད་མ་གཏོགས་དོན་དག་རྡོག་རྡོག་དེ་ཟེར་མིན་ལས་ཚིག་ཟེར་ན་སྒོམ་ཟེར་ཡ་དེ་དོན་དག་རེད། སྒོམ་པ་ཟེར་ཡ་དེ་སྒོམ་པའི་དོན་དག་རེད། ཡང་ནས་ཡང་དུ་བསམ་བློ་བཏང་། གོམས་འདྲིས་བྱས། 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 རྗེས་མ་རེད་དུས་དེ་ནས་དངོས་སུ་རྟོགས་ཡོང་། རྟོགས་ཡོང་པའི་གནས་སྐབས་སུ་སྟོང་ཉིད་མངོན་སུམ་དུ་མཐོང་ཟེར་ཡ་དེ་ཆགས་འགྲོ་རེད་གོ། དེ་འདྲ་ཟེར་ནས་འདིར་དེ་བསམ་བློ་བཏང་ནས་རིག་པ་དག་ག་རེ་ཟེར་དགོས་རེད། དེ་དཔྱད་སྒོམ་ཟེར་ཟེར་གི་དེ་རེད། དེ་ང་ཚོས་དེ་འདྲ་ཟེར་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་། དེ་ནས་སོ་སོའི་གི་དངོས་པོ་ཐོག་བསྡད་པ་དེ་ཚོ་ལ་བསམ་བློ་བཏང་། དེ་ན་ནི་ང་རང་གི་གཟུགས་པོ་དེ་ཚོ་ལ་བསམ་བློ་ཡག་པོ་བཏང་དགོས་རེད་ཟེར། ག་ཚད་དགོས་མིན་དེ་གི་འདོད་ཆགས་ཞེ་སྡང་མང་པོ་ཞིག་དེ་ནས་བརླག་ནས་མིན་འགྲོ་དགོས་རེད། འོ་ཡ། འདི་དེ་འདྲ་ཟེར་ནས་དེ་ནས་བརྟག་དཔྱད་ཟེར་ཡ་རེད། ད་རིག་པ་དེ་ཚོ་ཡང་ང་ཚོས་གོ་བ་ཙམ་དུ་ཟེར་ནས་བཞག་བཞག་པ་ཡིན་ནི་ནི། དེ་ནས་ནི་ད་འདི་གི་བསམ་བློ་ཁྱོན་ནས་མ་བཏང་ནས། དེ་ནས་ཡིག་ཚད་སྤྲད་ཟིན་ཞིག་དང་ལག་ཁྱེར་ཐོབ་ཟིན་འདྲ་བོ་ཞིག་ཟེར། ངས་མི་ལ་སྐད་ཆ་བཤད་ཟིན་ལ་སྦྱང་བ་ནང་བཞིན་བརྗོད་ན་འདི་གི་དོན་གོ་གང་ཡང་ཆོད་གི་མ་རེད། དེ་རེད། གང་ཡང་ཆོད་གི་མ་རེད། སང་ཉིན་འདི་ཚོ་དང་བསམ་བློ་ཡག་པོ་བཏང་དེ་ཟེར། དེ་ནས་རྗེས་མ་སྟོང་ཉམས་ནམ་མཁའ་ལྟ་བུ་ཟེར་ཡ་དེ་སྐྱེས་ནས། སྟོང་པ་ཉམས་སྐྱེས་ནས། དེ་ནས་མཚམས་མཚམས་སོ་སོ་གི་གཟུགས་པོ་ཡོད་ཡོད་དུ་མི་ཚོར་བ་ཤར་གི་རེད་ཟེར་ནས་དཔེ་ཆ་ནང་ནས་བྲིས་འདུག་དེ་དཔེ་ཆ་ནང་དེ་འདྲ་བྲིས་ད་ལེ། ང་ད་ཅག་ཤར་མྱོང་མེད་ད་དེ། ཡིན་ནའི་ད་ལྟ་ཁོ་ཨ་མ་གྲོངས་ཚར་ཚར་ཆགས་སོང་། ད་ནི་རྡོ་རྗེ་ད་ནི་རྡོ་རྗེ་ལ་ད། ཁོ་ངེད་གཉིས་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ཁོ་ང་ལ་དཔེ་ཆ་ཞིག་བྲིས་འདུག་དེ་ངས་དཔེ་ཆ་ས་ཁའི་ནང་ལ་དེ་དཔེ་ཐོག་གྲོ་དོང་བཟོས་ཡོང་གོ། ཁོ་གོ་བ་ངས་ང་དྲག་ལས་ཚེ་ད་དེ་སྐད་ཆ་བཤད་ནས་དོ་གཟུགས་པོ་ཡོད་དུ་མི་ཚོར་བ་ཡོང་གི་རེད་ཟེར་བྲིས་འདུག་དེ་ངས་ལབ་ཡིན། ཡོང་གི་འདུག་ཟེར། གཟུགས་པོ་ཡོད་པ་ཁྱོན་ནས་ཧ་མ་གོ་ཆགས། སྒོམ་རྒྱག་ཁོ་ཡུན་རིང་པོ་བསྡད་དེ་ར་ཁོས་ལབ་འདུག་དེ་ནས་དེ་ཡང་དེ་ལ་ཡང་དེ་ནས་ཡང་དང་པོ་གི་ཉམས་དེ་ཟེར་ནས་ཡང་རྟོགས་པ་ཟེར་ནས་མང་པོ་ཞིག་ཡང་འགྲོ་ཡག་ཡོད་རེད། ག་ས་ཁོ་ལ་དེའི་གི་ཚོར་སྣང་ཙམ་བྱས་ར་སེམས་སྣང་ཙམ། དེའི་རྒྱུ་མཚན་ལ་བརྟེན་ནས་རྡོ་ལ་ཞབས་ཀྱི་དུ་བཞག་ཐུབ་པ་མ་རེད། དེ་ཆེ་ཙི་ཆགས་ནས་དེ་གི་ཉམས་དེ་རྟོགས་ཡོང་པའི་གནས་སྐབས་སུ་ལ། སྒྱུ་མ་ལྟ་བུ་དེ་རྟོགས་ཡོང་པའི་གནས་སྐབས་སུ་ལ་དེ་ནས་དེ་ཞབས་ཀྱི་དུ་བཞག་ཐུབ་ར། དེ་ཁྲོད་འདི་ཡག་དེ་ཚོ་དང་དུ་ཚང་མ་སྲིད་ཐུབ་དགོས་རེད་གོ། ལབ་གི་འདུག་དེ་ནས་ཉི་མ་ཁ་ཤས་ཙམ་བསྡད་ཀྱི་འདུག་ཟེར། ཁྱོད་ནི་གཟུགས་པོ་ཡོད་པ་ཧ་མ་གོ་བ་འདྲ་ཆགས། ང་རང་གཟུགས་པོ་དེ་ཚོ་ཡོད་པ་ཧ་མ་གོ་ཆགས་འདུག་ཟེར་བཤད་སོང་། དེ་འདྲ་འདུག་དེ་ཚོ་ཐམས་ཅད་སྐྱེ་དགོས་ཟེར་ན་སྐྱེ་དགོས་རེད། ད་མ་ཟེར་ན། དེ་ངའི་ཁ་བརྡ་ལས་དེ་རེད། དེ་མི་ཚེ་ལ་ཁ་བརྡ་བརྡ་བརྡ་ད་སང་ཉིན་ཁ་བརྡ་བཤད་འགྲོ། གཅིག་པ་གཅིག་རྐྱང་རེད། དེ་མ་དེ་གཅིག་པ་གཅིག་རྐྱང་རེད་འགྲོ། དངོས་གནས་ཡོད། འདི་ཚོ་དཔྱད་སྒོམ་ཟེར་ཟེར་རེད། དེ་སོང་ད་ཨོ་ད་ད་ཞི་ལ་སོང་དེ་ཟེར་དེ་དེ་ཕ་བཤད་མ་སོང་བ། ད་དེ་དུས་དེ་ལ་དེ་ངས་ད་ཅི་གློག་བརྙན་དུ་ཟེར་ད་ང་ཚོ་དེ་འདྲ་ཞིག་འཕྲོ་བསྡད་ཡ་དེ་ཞི་གནས་མ་རེད། འཕྲོ་བསྡད་ད་ཡ་འཕྲོ་མ་འཕྲོ་གློག་བརྙན་དང་དེ་ཚོ་ལྟ་ས་འདྲ་གཉིས་ད་དྲ་ལམ་གི་གློག་གི་ནུས་པ་ལ་བརྟེན་ནས་ཡིན་ས་ཨ་གཉིས་ལྟ་བསྡད་དུ་ཡོད། དེ་མི་ཚེ་འདྲ་ཆོག་མི་འདུག་མཚམས་མཚམས་ར་མིག་ན་གི་ན་གི་ལྟ་ཤོར་འདུག་གོ། དེ་མ་རེད། དེ་མ་ཡིན་པ་དེ་ལ་ཡིན་དུ་མ་ཡིན་པ་དེ་ཉིད་ལ་ཞི་གནས་ལ་ཡང་འདི་ཞི་ལ་གསུང་སྒྲ་དེ་ཁ་སྐད་འབྲི་ཤེས་མི་ཧོ་ནི་ཁྱད་མཚར་སྤྲང་མོ་གང་དུ་ཞིག་འདུག་དོ། དེ་ཞི་གནས་ཟེར། ད་དེའི་ཞི་གནས་ཡིན་པ་གཞལ་བཞག་པ་གི་ཐོག་དེ་ཉིད་ལ་དེ་ནས་ད་ང་ཚོས་གི་ཆེས་ཉོན་མོངས་སྐྱེ་བའི་གི་རྒྱུ་དེ་ཚོ་སོ་སོའི་གཟུགས་པོ་འདྲ་བོ་དང་ད་ལྟ་འདི་ན་ནི་རྡུལ་ཕྲན་ཆ་མེད་གྲུབ་སྟངས་སྤྱོད་འཇུག་ནང་ནས་དཔེ་སྟབས་བདེ་བོ་འདུག་ལབ་ཡིན་པ་དེ་འདྲ་ཞིག་མ་བཤད་སོང་། དེ་འདྲ་ཡིད་ལ་ཡག་པོ་བཅག་ནས་དེ་ནས་བརྟག་དཔྱད་ཟེར་དེ་ཡ་དེ་ལ་དཔྱད་སྒོམ་ཟེར། དེ་ནས་ཞི་ལྷག་གཉིས་ནི་དེ་ལ་ལྷག་མཐོང་ལབ་རེད། དེ་རེད། ལྷག་མཐོང་རྒྱུ་མཐུན་པ་རེད་མ་གཏོགས་ལྷག་མཐོང་དངོས་གནས་ཅིག་མ་རེད། དེ་ལྷག་མཐོང་རྒྱུ་མཐུན་པ་རེད། ཞི་རགས་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་བསྡད་སྲིད་པའི་གི་འདི་ལྷག་མཐོང་ལ་འགྲོ་གི་རེད། དེ་རེད། འོ་དེ་ཡིན་དུས་དེ་ནི་དང་པོ་དེ་སེམས་གཞན་ལ་མ་ཡེངས་པ་དེ་སྦྱང་། དེ་སྦྱང་ཚར་དུས་དེ་ནས་ད་ལྟ་བརྟག་དཔྱད་ཟེར་བའི་གི་གཞི་དེ་དཔེར་ན་སོ་སོའི་གཟུགས་པོ་ཡང་ན་སོ་སོའི་མགོ་བོ་འདྲ་བོ་ཞིག་ལ་ད་ལྟ་སྲོག་ཆགས་དབྱེ་བ་གི་རིགས་པ་གི་བརྟག་དཔྱད་བཏང་ནས་བསྡད་བསྡད་པའི་ནི་གི་དེ་གི་བརྟག་དཔྱད་བཏང་བ་དེ། དེ་ནས་འཇོག་སྒོམ་དང་དཔྱད་སྒོམ་གཉིས་ཀྱི་ནང་ལོགས་ནས་དཔྱད་སྒོམ། ཞི་ལྷག་གཉིས་ཀྱི་ནང་དེ་ནས་དེ་ལ་ལྷག་མཐོང་ཞེས་ད་ལབ་དགོས་རེད། དངོས་གནས་དེ་སྟོང་ཉིད་རྟོགས་པའི་གནས་སྐབས་སུ་ལ་ལྷག་མཐོང་དངོས་གནས་དེ་སླེབས་རེད། འོ་དེ་འདྲའི་ཟིན་འགྲོ། དེ་ནས་ཟེར་མ་གཏོགས་འདི་གི་སྟོང་ཉིད་དེ་ཡག་པོ་གོམས་ཡོང་པའི་གནས་སྐབས་སུ་ལ་དེ་ནས་ང་ཚོའི་དཔེ་ཆ་དང་དེ་ཚོ་ཐམས་ཅད་ལ་ཞེན་ཆགས་མེད་པ་ཆགས་འགྲོ་ར། གཟུགས་པོ་དང་ཚང་མ་ཞེན་ཆགས་མེད་པ་ཆགས། ཞེན་ཆགས་མེད་པ་ཆགས་ཡོང་བ་ཡིན་ན་སྡང་བ་སྐྱེ་གི་མ་རེད་བ། སྡང་བ་སྐྱེ་དགོས་ཡ་དེ་ཁོས་ང་ལ་གནོད་བྱས་སོང་ཟེར་ཁྲོ་ར། ང་ཚོ་ཁྲོ་ར། དམའ་འབེབས་བྱས་སོང་། བརྙས་བཅོས་བྱས་སོང་ཟེར་ནས་ཁྲོ་གི་ཡོད་བ། དེ་ང་ལ་ཞེན་ཆགས་ཡོད་ནི་དེ་རེད། དེ་ང་ཞེན་ཆགས་བརླག་འགྲོ་གི་རེད། གང་ཡིན་ཟེར་དུས་ང་བཟུང་རྒྱུ་ཞིག་མ་རྙེད་ར། དེ་འདྲ་ཞིག་བརླག་འགྲོ། འོ་ད་དེ་ཡིན་དུས་འདི་དཔྱད་སྒོམ་རེད། ད་དེ་དུ་རྩོམ་རྒྱུ་མེད་པའི་དངོས་པོར་འགྱུར་བས་སོ་ཟེར་བསམ་བློ་ཡག་པོ་བཏང་ཐུབ་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ། སྟོང་ཉིད་ངོ་སྤྲོད་ཟིན་ལ་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། རིགས་པ་བཏང་ཡང་། ད་དེའི་རིགས་པ་དེ་བཤད་བསྡད་དགོས་རེད། དེའི་གི་དེ་ནས་ད་བརྡ་མ་འཕྲོད་ན། སྟོང་ཉིད་རྟོགས་པ་གི་བརྡ་མ་འཕྲོད་ན་དེ་ནས་ད་བྱེད་ཡ་མེད་རེད་ད། ད་བྱེད་ཡ་ཡོད་མ་རེད། གང་ཟེར་སངས་རྒྱས་གི་དུ་ཁོ་ཚོ་འདྲེན་མ་ཐུབ་ར། དེ་འདྲ་ཞིག་འདྲེན་ཐུབ་ཡོད་མ་རེད། བྱེད་ཡ་ཅི་ག་ཡོད་མ་རེད་ཁོ་དེ། ཐབས་ལམ་ཡོད་མ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ལ་བྱིན་རླབས་ཟེར་ནས་དབང་ངོ་སྤྲད་རེད་ལབ་ར། ཁོ་འགྲོ་སྟངས་འདྲ་བོ་འདྲ་བོ་འདྲ་གཅིག་རེད། ད་ཨོ་ཡ་ད་དེ་འདྲ་ཞིག་དངོས་པོར་འགྱུར་བས་སོ་ཟེར།